This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་16་དང་། སྤྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་30། རེས་གཟའ་ཟླ་བའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། བསོད་ནམས་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་། ཕྲན་འཇམ་དཔལ་ཕུན་ཚོགས་བཅས་ཀྱིས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་བཅས། ལེ་ཚན་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་6་པར་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་སྐབས། ཡུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་གི་ལྷན་དུ་མཇལ་འཕྲད་གནང་འཆར་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཡུལ་དེའི་ཨོན་ཊ་རི་ཡོའི་མང་གཙོ་གསར་པ་ཚོགས་པའི་འོས་མི་བུ་ཁྲིད་དཀར་པོ་ཆེ་ལགས་ལ་རྒྱབ་སྐྱོར་གནང་དགོས་པའི་ལས་འགུལ་སྤེལ་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་བྱང་ཨ་རིའི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁས་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་དེ་བསྐྱར་དུ་གསན་རྒྱུ་དང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་རི་མོའི་ལྟེ་གནས་གསར་འཛུགས་གནང་མཁན་དང་དེའི་འགན་འཛིན་སྐལ་བཟང་དམ་ཆོས་ལགས་ཀྱི་ལྷན་དུ་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རྒྱུ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཅེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་སྔོན་ལ། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་6་པར་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་སྐབས། ཡུལ་དེའི་གྲོས་ཚོགས་འཐུས་མི་ཁག་ཅིག་གི་ལྷན་དུ་མཇལ་འཕྲད་གནང་འཆར་འདུག་དེ་ཡང་The Baltic Times་ཞེས་པའི་གསར་ལས་ཁང་གིས་འདི་ཟླའི་ཚེས་27་ཉིན་གནས་ཚུལ་སྤེལ་དོན་ལྟར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་6་པའི་ཚེས་13་དང་14་བཞུགས་ཞག་ཉིན་གཉིས་རིང་ལི་ཐུ་ཝེ་ནི་ཡའི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་སྐབས། ཡུལ་དེའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་འཆར་ཡོད་པ་དང་། དེའི་སྐོར་གྲོས་ཚོགས་འཐུས་མི་དྲུག་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཨ་རུ་ནཱས་ག་ལུ་ནཱས་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་འཆར་གཞི་ཡོད་དང་ཡོད་ཅེས་གསུངས་པ་གོང་ཞུས་ཚགས་པར་གྱིས་ལུང་འདྲེན་ཞུས་འདུག་ཡང་༧གོང་ས་མཆོག་གིས་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་རྟེན་གཞི་གནང་བའི་བོད་ཁང་ལ་ཆིབས་བསྒྱུར་བསྐྱངས་གནང་མཛད་འཆར་ཡོད་པ་མ་ཟད། Vilnius University་ཞེས་པའི་རྒྱལ་སའི་གཙུག་ལག་སློབ་གཉེར་ཁང་ནང་ལི་ཐུ་ནི་ཡ་རྒྱལ་ཁབ་དེ་བཞིན་རང་དབང་རང་བཙན་ཡིན་པའི་རྒྱལ་ཁབ་བསྐྱར་གསོ་གནང་སྟེ་ལོ་ངོ་100་འཁོར་བའི་དུས་ཆེན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་སྐོར་བཀའ་སློབ་གསུང་བཤད་སྩལ་གནང་མཛད་འཆར་ཡོད་སྐོར་གཙུག་ལག་སློབ་གཉེར་ཁང་དེའི་མགྲིན་ཚབ་ཨར་ཝི་ནཱས་ལགས་ཀྱིས་གསུངས་པ་ཡང་ལུང་འདྲེན་ཞུས་འདུག །གོང་ས་མཆོག་ལི་ཐུ་ཝེ་ནི་ཡའི་ནང་ཆིབས་བསྒྱུར་མཛད་འཕྲིན་བསྐྱངས་གནང་མཛད་པ་ད་རེས་ཐེངས་བཞི་པ་དེ་ཆགས་རྒྱུ་ཡིན་པ་དང་། ཆིབས་བསྒྱུར་རྗེས་ཤོས་དེ་ཕྱི་ལོ་2013་ལོར་བསྐྱངས་གནང་མཛད་འདུག །སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ཝེ་ནི་ཡའི་ནང་གི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་གྲུབ་ཟིན་པའི་རྗེས་སུ། འདི་ལོའི་ཕྱི་ཟླ་6་པའི་ཚེས་16་ནས་18་བར་ལ་ཊི་ཝི་ཡའི་རྒྱལ་ས་རི་གའི་ནང་ཆིབས་བསྒྱུར་བསྐྱངས་གནང་གིས། Save Tibet Latvia་འམ་ལ་ཊི་ཝི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་གི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་སྒོ་ནས་གོ་སྒྲིག་ཞུས་པའི་སུང་ཀོ་ཏོ་ཚོགས་ཁང་ཆེན་མོའི་ནང་མང་ཚོགས་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་འཆར་ཡོད་པའི་གནས་ཚུལ་འདུག། འབར་མའི་བྱང་རྒྱུད་དུ་གདོང་ཐུག་ཆེ་རུ་ཕྱིན་པའི་རྐྱེན་གྱིས། ཁ་ཆེན་མངའ་སྡེ་ནས་མི་མི་མང་པོ་བྲོས་བྱོལ་དུ་བསྐྱོད་དགོས་བྱུང་འདུག། འབར་མའི་བྱང་རྒྱུད་ཁ་ཆེན་མངའ་སྡེའི་ནང་དྲག་སྤྱོད་རུ་ཁག་དང་གཞུང་དམག་གཉིས་སླར་ཡང་གདོང་ཐུག་ལངས་པའི་རྐྱེན་གྱིས། ས་གནས་ཀྱི་ཡུལ་མི་སྟོང་ཕྲག་མང་པོ་ཕྱིར་བྲོས་བྱོལ་དུ་བསྐྱོད་བཞིན་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྡོམས་རྩིས་བརྒྱབ་པ་ལ་གཞིགས་ན། ད་ལོ་ཟླ་བ་བཞི་པ་ཚུན་ནས་མི་4000་ཙམ་ཕྱིར་བྲོས་བྱོལ་དུ་བསྐྱོད་ཡོད་པ་རེད། དེ་ཡང་ཕ་རན་སིའི་བརྒྱུད་ལམ་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ། འབར་མའི་དྲག་པོའི་སྒྲིག་འཛུགས་ཁ་ཆེན་རང་བཙན་སྒྲིག་འཛུགས་དང་འབར་མའི་གཞུང་དམག་དབར་ཛ་དྲག་གི་གནས་སྟངས་ལ་འགྱུར་མུས་སུ་ཉེ་ཆར་སླར་ཡང་གདོང་ཐུག་ཆེ་རུ་ཕྱིན་ཏེ། གཞུང་དམག་གིས་དྲག་སྤྱོད་རུ་ཁག་གི་ཐོག་མཁའ་ཐོག་དང་ས་ཐོག་གཉིས་ནས་དྲག་རྒོལ་བྱས་ཡོད་པ་རེད། གདོང་ཐུག་བྱུང་ས་ནི་རྒྱ་ནག་དང་འབར་མའི་མཐའ་མཚམས་ཉེ་ཁུལ་དུ་ཡིན་ཞིང་། བྲོས་བྱོལ་དུ་འགྲོ་མཁན་སྟོང་ཕྲག་ཁ་ཤས་ཡོད་ཅིང་། གདོང་ཐུག་བྱུང་སར་ལུས་པའི་མི་སེར་ཚོའི་ཐོག་ཕྱི་ཕྱོགས་ནས་སེམས་འཚབ་བྱེད་བཞིན་ཆགས་ཏེ། མྱུར་སྐྱོབ་བྱེད་མཁན་སྒྲིག་འཛུགས་ཀྱིས་འབྲེལ་ཡོད་སྲིད་གཞུང་ནས་བྲོས་བྱོལ་དུ་ཡོང་མཁན་ཚོ་སྐྱབས་བཅོལ་དང་ལེན་བྱེད་དགོས་པའི་འབོད་སྐུལ་བྱེད་བཞིན་དུ་ཡོད་པ་དང་། ལྷག་པར་དུ་བུད་མེད་སྦྲུམ་མ་དང་རྒན་འཁོགས། བྱིས་པ། དབང་པོ་སྐྱོན་ཅན་གྱི་མི་སྣའི་ཐད་ཉེན་ཚབས་ལ་ཆེས་སེམས་ཁུར་བྱེད་དགོས་པ་ཞིག་ཡིན་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྤྱོད་ལས་དོན་གྱི་མཐུན་སྦྱོར་ལས་ཁང་གི་འགན་འཛིན་ཁུ་ཏ་སི་ཡིས་གསར་འགོད་པར་ཞལ་འདེབས་བྱས་ཡོད་འདུག་འབར་མའི་ནུབ་རྒྱུད་ལོ་ཤིན་ཡའི་ཉེན་ཚབས་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་ཡོང་བཞིན་པ་ཕུད། འབར་མའི་བྱང་རྒྱུད་ལ་ཡང་གྲངས་ཉུང་མི་རིགས་ཀྱི་གནད་དོན་ཧ་ཅང་ཆེན་པོ་ཡོད་པ་རེད་འདུག་ཡང་ཁ་སང་ཕྱི་ཟླ་4་པའི་ཚེས་29་ཉིན་མོར་བོད་མི་གནས་བཞུགས་ས་གནས་མང་པོའི་ནང་བོད་ཀྱི་དཔའ་བོའི་ཉིན་མོར་སྲུང་བརྩི་ཞུས་འདུག་དེ་ཡང་1998་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། ཕྱི་ཟླ་4་པའི་ཚེས་27་ཉིན་ཐུབ་བསྟན་དངོས་གྲུབ་ལགས་ཀྱིས་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་དོན་དུ་རང་གི་སྐུ་ལུས་མེར་སྲེག་གནང་བ་དང་། ཕྱི་ཚེས་29་ཉིན་ཁོང་དགོངས་པ་རྫོགས་པའི་ཉིན་མོ་ཡིན་པས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཉིན་དེ་ལོ་ལྟར་བོད་ཀྱི་དཔའ་བོའི་ཉིན་མོར་སྲུང་བརྩི་ཞུས་ནས། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་གཙོས་པའི་བོད་དོན་ཆེད་བློས་གཏོང་ཆེན་པོ་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་སྟོང་མང་པོའི་ཚེ་སྲོག་ལ་ཆེ་མཐོང་དང་། ལྷག་བསམ་ལ་གུས་འདུད། ཁོང་རྣམ་པའི་སྙིང་སྟོབས་དང་བློས་གཏོང་ལ་རྗེས་དྲན་ཞུ་བཞིན་ཡོད་པ་ལྟར། ཁ་སང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ས་ཏྱ་ནཱ་ར་ཡན་ལྷ་ཁང་ནང་མཆོད་འབུལ་སྨོན་ལམ་གསུང་འདོན་གོ་སྒྲིག་ཞུས་འདུག། ཡང་སྨོན་ལམ་གསུང་འདོན་འདི་གོ་སྒྲིག་ཞུ་དགོས་དོན་སོགས་ཀྱི་སྐོར་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་གཙོས་པའི་ད་ལྟ་བར་དུ་ལོ་20་ནང་ལ་ཡང་སྐུ་ལུས་མཆོད་མེ་ཕུལ་མཁན་བོད་ཕྱི་ནང་གཉིས་ནས་དཔའ་བོ་160་ལྷག་ཞིག་གནང་ཡོད་པ་སོང་ཙང་། ཨ་ནི་དཔའ་བོ་རྣམ་པ་ཡོངས་ལ་ཡང་བསྔགས་བརྗོད་དང་རྗེས་དྲན་གུས་བརྩི་ཡི་ཐོག་ནས་དུས་དྲན་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ད་དེ་རིང་གི་སྲུང་བརྩི་ཞུ་དགོས་དོན་དམིགས་ཡུལ་གཙོ་བོ་འདི་ད་ཅིག་ང་རང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ཉི་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་སྐབས་དེ་དུས་བློས་བཏང་གནང་བ་འདི་ཨ་ནི་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཧང་སང་ཡག་གི་ཐུགས་འགན་གསོ་བ་ཅིག་བྱུང་ཡོད་རེད། ཡང་སྒོས་བཙན་བྱོལ་ལ་སྐྱེས་པའི་ཨ་ནི་བོད་རིགས་ཤ་ཁྲག་གཅིག་པ་མང་པོ་ཅིག་ལ་ཡང་སེམས་འགུལ་སོ་སོའི་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་སེམས་འགུལ་ཐེབས་ཅིག་ཡོད་རེད། ཨ་ནི་ཡང་ཅིག་སོ་སོའི་མིག་མཐོང་ལག་ཟིན་གྱི་ཐོག་ནས་སེམས་འགུལ་ཐེབས་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྩ་དོན་འདི་མ་བརླག་པ་བྱས་བྱས་ཨ་ནི་མེ་རོ་ནང་བཞིན་གནས་ཐུབ་ཡ་ཅིག་དང་། ཨ་ནི་བོད་པ་ཚང་མ་ལ་ཡང་སྙིང་ལ་ཟུག་རྒྱག་དགོས་ཡ་གི་ཉི་མ་ཅིག་ཆགས་ཡོད་པ་སོང་ཙང་། ཨ་ནི་འདི་ང་ཚོ་གལ་ཆེ་དོན་ཆེན་བརྩིས་བྱས་ཨ་ནི་རྩ་དོན་ཐོག་ལ་ཡ་བོད་མི་དམངས་ལ་ཡ་སེམས་ལ་ཡ་འགུལ་ལྕག་ཐེབས་ཡ་ཅིག་དང་། ཨ་ནི་འཐབ་རྩོད་འདི་མེ་རོ་ནང་བཞིན་གནས་ཐུབ་ཡ་གི་ཨ་ནི་གནད་དོན་ཆེན་པོ་ཆགས་ཀྱི་ཡོད་དུས། འདི་ང་ཚོ་གལ་ཆེ་དོན་ཆེན་བརྩིས་བྱས་ཨ་ནི་ད་ལོ་ལྟར་རེ་བཞིན་དཔའ་བོའི་ཉིན་མོ་བྱས་ཏེ་སྲུང་བརྩི་ཞུས་ནས་ཆགས་བསྡད་པ་ཞུ་ཡ་ཡིན། དེ་དང་མཚུངས་པར་བཞུགས་སྒར་རྡ་རམ་ས་ལ་གཙོས་པའི་ས་གནས་གཞན་ཁག་ལ་ཡང་བོད་ཀྱི་དཔའ་བོའི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གཟའ་འཁོར་གསུམ་བཞིའི་རྗེས་སུ་བྱང་ཀོ་རི་ཡའི་འགོ་ཁྲིད་ཀེམ་ཇོང་ཨུན་དང་ངོ་ཐུག་བྱ་རྒྱུའི་རྣམ་པ་བསྟན་པ་གནང་འདུག། དེ་རིང་ཨ་རིའི་རྒྱང་བསྒྲགས་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁ་ས་ཚེས་28་ཉིན་མི་ཤི་གན་དུ་འདུ་ཚོགས་ཤིག་གི་སར། ངའི་ཡིད་ལ། ང་ཚོས་གཟའ་འཁོར་གསུམ་བཞིའི་རྗེས་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུ་ཡིན། འདི་ནི་ཤིན་ཏུ་གལ་ཆེའི་ཚོགས་འདུ་ཞིག་ཡིན་ཞིང་། དེས་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་དང་འབྲེལ་བ་ཡོད་པ་ཞིག་ཡིན་ཞེས་གླེང་བ་གནང་བ་དང་། སྲིད་འཛིན་གྱིས་གསུང་གླེང་གནང་བའི་སྐབས་དང་བསྟུན། གཤམ་འོག་མང་ཚོགས་ཀྱི་ཁྲོད་ནས་ནོ་བེལ་ནོ་བེལ་ཞེས་བསྒྲགས་ཏེ། ཌོ་ནལ་ཊམ་ལ་ངེས་པར་དུ་ནོ་བེལ་ཞི་བདེའི་བྱ་དགའ་ཐོབ་དགོས་ངེས་ཡིན་པའི་རྣམ་པ་བསྟན་པ་འདུག། སྲིད་འཛིན་ཊམ་གྱིས་གཏམ་བཤད་གནང་བའི་སྐབས་སུ་ད་དུང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རོགས་པ་ཡག་པོ་བྱས་པར་ཡང་ཐུགས་རྗེ་ཆེ་ཞུ་དང་། ཁོ་རང་གི་གྲོགས་པོ་ཡག་པོ་ཞིག་ཡིན་ཞེས་དང་། ཡིན་ན་ཡང་ཞི་ཡིས་རྒྱ་ནག་ལ་དགའ་བ་དང་ངས་ཨ་རིར་དགའ་ཞེན་བྱེད་ཀྱི་ཡོད་ཅེས་གླེང་བ་གནང་འདུག། ཕྱོགས་གཞན་ཞིག་ནས་ལྷོ་ཀོ་རི་ཡའི་སྲིད་འཛིན་མགྲིན་ཚབ་པ་ཅིང་ཡན་ཅན་གྱིས་དེ་རིང་གནས་ཚུལ་ཕྱིར་འདོན་བྱས་དོན་གྱི་ནང་། ལྷོ་བྱང་ཀོ་རི་ཡ་གཉིས་པོའི་ཆེས་མཐོའི་འགོ་ཁྲིད་ལྷན་འཛོམས་ཀྱི་སྐབས་ཀེམ་ཇོང་ཨུན་གྱིས། གལ་ཏེ་ཨ་རིའི་ཕྱོགས་ནས་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་འདོད་ཡོད་ན། ལྷོ་ཀོ་རི་ཡ་དང་ཞི་བདེ་རྒྱ་མཚོའམ་ཨ་རི་བཅས་པར་རྡུལ་ཕྲན་འཕེན་སའི་དམིགས་འབེན་དུ་འཇོག་རྒྱུ་མིན་སྐོར་བཤད་པ་དང་། ཀེམ་ཇོང་ཨུན་གྱིས་ད་དུང་ཨ་རི་དང་བྱང་ཀོ་རི་ཡའི་བར་ཡིད་ཆེས་ཀྱི་འབྲེལ་བ་ཞིག་བཙུགས་ཐུབ་པ་ཡིན་ན། ཞི་བའི་སྒོ་ནས་ཕན་ཚུན་བཙན་གནོན་མི་བྱེད་པ་བྱུང་ན། བྱང་ཀོ་རི་ཡ་ལ་ཡང་རྡུལ་ཕྲན་མཚོན་ཆ་དགོས་ཡ་མེད་པའི་སྐོར་བཤད་ལུགས་ཀྱང་བཀོད་འདུག། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་མི་སྐྱབས་བཅོལ་བ་མང་ཤོས་གནས་ཡུལ་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་འོས་བསྡུ་བྱེད་ལ་ཉེ་བའི་སྐབས་འདིར། བོད་མི་རྣམས་ཀྱིས་རང་གི་སྐྱབས་བཅོལ་བའི་གནས་བབ་མུ་མཐུད་ཉར་ཚགས་གནང་རྒྱུའི་ཆེད་འོས་ཤོག་འཕེན་འདོད་གནང་གི་མེད་སྐོར། Tibetan Journal གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་རྒྱ་གར་ནང་བོད་མི་སྐྱབས་བཅོལ་བ་མང་ཤོས་གནས་སའི་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་འོས་བསྡུའི་ལས་དོན་ཚ་ཚ་འུར་འུར་ངང་སྤེལ་བཞིན་ཡོད་ན་ཡང་། དེ་ཡིས་བོད་མིའི་ཐོག་གནོན་ཤུགས་གང་ཡང་ཐེབས་ཀྱི་མེད་པ་དང་། བོད་མི་མང་པོར་འོས་བསྡུའི་ནང་ཆ་ཤས་ལེན་ཆོག་པའི་འོས་ཆོས་ཚང་གི་ཡོད་རུང་བོད་མི་མང་ཆེ་བས་རྒྱ་གར་གྱི་མི་སེར་བཟོ་རྒྱུ་ལས་སྐྱབས་བཅོལ་བའི་གནས་བབ་མུ་མཐུད་ཉར་ཚགས་ཞུ་རྒྱུའི་ཐུགས་ཐག་བཅད་པའི་མཐོང་ཚུལ་ཡོད་ཅིང་། པ་རི་ཡ་པ་པཊ་ན་ཏ་ལུག་འཛིན་སྐྱོང་འོག་བོད་མིའི་གཞིས་ཆགས་ཆེ་ཁག་སྦེ་ལ་ཀུ་པི་དང་ཧུན་སུར་སོགས་ཡོད་པ་དང་། གཞིས་ཁོངས་བོད་མི་རྣམས་ཀྱིས་འོས་བསྡུའི་ནང་ཆ་ཤས་ལེན་ཕྱིར་དེབ་སྐྱེལ་གནང་རྒྱུའི་སླད་དུ་འཛིན་སྐྱོང་དེར་འབྲེལ་བ་གནང་མཁན་བྱུང་མེད་སྐོར། འཛིན་སྐྱོང་དེའི་ལས་བྱེད་མཐོ་གྲས་ཤིག་གིས་The Hindu ཞེས་པའི་རྒྱ་གར་གྱི་ཉིན་རེའི་གསར་ཤོག་ལ་བརྗོད་པ་ལུང་འདྲེན་གནང་དོན་ལ། འདི་ཟླའི་ཚེས་27བར་རྒྱ་གར་ནང་སྐྱེས་པའི་བོད་རིགས་ཚོས་འཛིན་སྐྱོང་སར་ཡོང་ནས་འོས་བསྡུའི་ལག་འཁྱེར་དགོས་ཟེར་མཁན་མ་བྱུང་། དེའི་རྒྱུ་མཚན་ནི་ཁོང་ཚོ་རྒྱ་གར་གྱི་མི་སེར་བཟོ་འདོད་མེད་སྟབས་འོས་བསྡུའི་ཐོབ་ཐང་མེད་པ་དང་། ད་ལྟའི་ཆར་ཁོང་ཚོའི་གནས་བབ་ནི་སྐྱབས་བཅོལ་བ་རེད་ཅེས་བརྗོད་འདུག་འདི་ལོའི་འགོ་སྟོད་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་འོས་བསྡུའི་ནང་བོད་མི་མང་པོས་ཆ་ཤས་ལེན་པའི་རྗེས་སུ་རྒྱ་གར་དབུས་གཞུང་གིས་བོད་མི་དེ་དག་གི་སྐྱབས་བཅོལ་ལག་འཁྱེར་རམ། RC གཞུང་བཞེས་གཏོང་དགོས་པ་དང་། འོས་བསྡུའི་ནང་ཆ་ཤས་ལེན་མཁན་ཚོར་སྐྱབས་བཅོལ་བའི་ཐོབ་ཐང་ལེན་ཆོག་རྒྱུ་མིན་པའི་གསལ་བསྒྲགས་གནང་ཡོད་པ་རེད། རྒྱ་གར་གཞུང་འབྲེལ་སྒོ་ནས་ཚོད་དཔག་གནང་བ་ལྟར་ན། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྦེལ་ཀོབ་བོད་མིའི་གཞིས་ཆགས་རྙིང་པའི་ནང་བོད་མི་གྲངས་11000ལྷག་དང་། སྦེལ་ཀོབ་གཞིས་ཆགས་གསར་པ་དང་གོ་རུ་པུ་ར་གཉིས་བསྡོམས་པས་བོད་མི་17000ལྷག་ཡོད་པ་དང་། ཡིན་ནའི་བོད་མིའི་གྲངས་འབོར་དེའི་ནང་གདན་ས་ཁག་གི་དགེ་འདུན་པའི་རྣམ་པའི་ཞལ་གྲངས་ཚུད་མེད་པའི་གནས་ཚུལ་བཀོད་འདུག་རྒྱ་ནག་ཝུ་ཧན་ཞིང་ཆེན་དུ་ཞི་ཅིན་ཕིང་ལྐོག་གསོད་བྱེད་རྒྱུར་སྔོན་འགོག་བྱེད་ཆེད་སྒྲིག་ཆས་མ་གྱོན་པའི་ཉེན་རྟོག་པ་80ཙམ་བཀོད་སྒྲིག་བྱས་ཡོད་འདུག་དེ་རིང་ཕ་རན་སིའི་རྒྱ་ཡིག་དྲ་གནས་སུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ཧུ་པེ་ཞིང་ཆེན་དུ་ཉིན་ཤས་རྟོག་ཞིབ་དང་འབྲེལ་དངོས་གཞི་མ་ཡིན་པའི་འཚམས་འདྲིར་ཕེབས་པའི་རྒྱ་གར་གྱི་སྲིད་བློན་མོ་དི་དང་མཇལ་འཛོམས་གནང་རྒྱུའི་དུས་སྐབས་ལ། རྒྱ་ནག་གཞུང་གིས་ཆེས་མཐོའི་བདེ་འཇགས་ཀྱི་འགོག་སྲུང་བཀོད་སྒྲིག་བྱས་ཏེ། ད་ལམ་ཞི་ཅིན་ཕིང་གི་རྟོག་ཞིབ་སྐབས་ལ་བདེ་འཇགས་འགན་སྲུང་ཡོང་བ་བྱེད་རྒྱུར་ས་གནས་སུ་བཀག་སྡོམ་བྱས་པ་ཕུད། འཇབ་མདའ་རྒྱག་མཁན་བརྒྱ་ཕྲག་ཁ་ཤས་བཀོད་སྒྲིག་བྱས་ཡོད་ཅིང་། ཧོང་ཀོང་ཕིང་གོ་ཚགས་པར་གྱིས་གནས་ཚུལ་སྤེལ་དོན་དུ། ས་གནས་ཀྱི་དབུལ་ཕོངས་མི་སྣས་མི་འདོད་པའི་རྣམ་འགྱུར་སྔོན་འགོག་བྱེད་ཆེད། ས་གནས་ཀྱི་ཉེན་རྟོག་པས་མི་སེར་ཡིན་ཁུལ་གྱིས་ཞི་ཅིན་ཕིང་ལ་ལག་པ་བཏང་སྟེ་གླེང་མོལ་བྱེད་ཁུལ་གྱི་རྣམ་པ་བཟོས་ཡོད་པ་རེད། ཁ་སང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་གཉིས་པོ་མཇལ་འཛོམས་ཀྱི་སྔོན་ཙམ་དུ་ཝུ་ཧན་ཆིང་ཧྲན་ཁུལ་བང་ཧུ་ས་གནས་ལ་རྟོག་ཞིབ་ཏུ་བསྐྱོད་པའི་སྐབས། ས་གནས་གཞུང་གིས་ལམ་བར་གྱི་ཚོང་ཁང་ཚང་མ་སྒོ་བརྒྱབ་ཏུ་བཅུག་པ་མ་ཟད། ཡུལ་མི་ཚོས་ཁྱིམ་ཚང་གི་སྒེའུ་ཁུང་ཡང་ཕྱེ་ན་མི་འགྲིག་པའི་རེ་བ་བྱས་པ་མ་ཟད། ཁྱིམ་ཚང་མི་རེ་ངོ་རེའི་སྒོ་འགྲམ་ལ་ཉེན་རྟོག་པ་རེ་བསྐོ་འཛུགས་བྱས་ཡོད་པ་རེད། གནས་ཚུལ་སྤེལ་བ་ལྟར་ན། ཞི་ཅིན་ཕིང་གིས་རྟོག་ཞིབ་བྱས་པའི་རྗེས་ཕྱིར་ལོག་རྗེས། ཁུལ་དེར་བཀོད་སྒྲིག་བྱས་པའི་སྒྲིག་ཆས་མ་གྱོན་པའི་ཉེན་རྟོག་པ་རྣམས་ལོག་འགྲོ་སྐབས་ཁྲོམ་སྐོར་ཆེན་པོ་ཞིག་ཚར་བའི་རྣམ་པ་དང་འདྲ་བ་ཡོད་པ་རེད་ཅེས་སོགས་བཀོད་འདུག་ཡང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་པ་ཝན་ལྕམ་ནིང་མཆོག་ཁ་སང་ཕྱི་ཟླ་4པའི་ཚེས་29ཉིན་རྒྱ་གར་རྒྱལ་ཡོངས་ནང་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་རྒྱུན་རིང་ཤོས་བཞེས་མཁན་དེ་ཆགས་ཡོད་པའི་གནས་ཚུལ་འདུག་རྒྱ་གར་གྱི་གསར་ལམ་ཁག་གིས་ཁ་སང་ཕྱི་ཚེས་29ཉིན་གནས་ཚུལ་སྤེལ་དོན་ལྟར་ན། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པ་ཝན་ཀུ་མར་ལྕམ་ནིང་མཆོག་གིས་འདི་ཟླའི་ཚེས་29ཉིན་མངའ་སྡེ་བློན་ཆེན་གྱི་ཐུགས་འགན་བཞེས་ནས་ཉིན་གྲངས་8531ཕྱིན་པའི་ཉི་མ་དེ་ཡིན་པ་དང་། དེ་ནི་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཇོ་ཏི་བ་སུ་མཆོག་གིས་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་བཞེས་པའི་དུས་ཡུན་ལས་ཀྱང་མང་བ་ཞིག་ཡིན་འདུག་ཇོ་ཏི་བ་སུ་མཆོག་གིས་1977ནས་ཕྱི་ལོ་2000ལོ་བར་ལོ་གྲངས་23རིང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་ཡོད་པ་རེད། པ་ཝན་ལྕམ་ནིང་མཆོག་1994ལོའི་ཕྱི་ཟླ་12པའི་ཚེས་12ཉིན་གོང་ཞུས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་བཞེས་ཡོད་པ་དང་། ཁ་སང་ཕྱི་ཚེས་29ཉིན་ཁོང་གིས་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་གནང་སྟེ་ལོ་24འཁོར་གྱི་ཡོད་པ་རེད་ལ། ཕྱི་ལོ་2014ལོའི་ཕྱི་ཟླ་5པའི་ཚེས་21ཉིན་ཁོང་གིས་ཐེངས་ལྔ་བསྟུད་མར་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་དམ་འབུལ་གནང་ཡོད་པ་རེད། ཁ་སའི་དུས་ཚེས་ཁྱད་པར་ཅན་དང་དེ་ནས་བསྟུན་ནས་པ་ཝན་ལྕམ་ནིང་མཆོག་གིས་ཁོང་གི་ངོ་དེབ་བརྒྱུད་ནས། སྐབས་ལྔ་བསྟུད་མར་འབྲས་ལྗོངས་མངའ་སྡེའི་མི་མང་རྣམས་ཀྱིས་ཁོང་ལ་སྤྱི་ཁྱབ་བློན་ཆེན་ཆགས་རྒྱུར་རྒྱབ་སྐྱོར་གནང་བར་མི་མང་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་། ཁོང་མངའ་སྡེའི་བློན་ཆེན་གནང་སྐབས་འབྲས་ལྗོངས་གང་ཅིའི་ཐད་ནས་ཡར་རྒྱས་ཆེན་པོ་བཏང་བ་མ་ཟད། ད་དུང་ཡང་མངའ་སྡེའི་སྔོན་རྩིས་ཁོངས་ནས་70%གྲོང་གསེབ་ཁག་ཡར་རྒྱས་གཏོང་རྒྱུ་དང་། གྲོང་གསེབ་མི་མང་75% དབུལ་ཕོངས་ཀྱི་གནས་ནས་སྒྲོལ་ཐབས་གནང་རྒྱུ་ཡིན་ལུགས་སོགས་བཀོད་གནང་འདུག། ཁོང་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་དང་བོད་དོན་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་ཡིན་པ་རེད་ལ། འདི་ལོའི་སྤྱི་ཟླ་3་པའི་ཚེས་20་ཉིན། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ནང་ཆིབས་བསྒྱུར་བསྐྱངས་འཇུག་རྒྱུའི་ཆོག་མཆན་ཕུལ་དགོས་སྐོར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤི་མ་སུ་ཝ་རཱཇ་མཆོག་ལ་སྙན་ཞུ་ཞིག་ཀྱང་ཕུལ་ཡོད་པའི་གནས་ཚུལ་འདུག། ཀོ་རི་ཡའི་ལོ་རྒྱུས་རང་བཞིན་གྱི་ཆེས་མཐོའི་འགོ་ཁྲིད་ཀྱི་ལྷན་ཚོགས་བྱུང་བར་དཔེ་བལྟས་ཏེ། རྒྱ་ནག་དང་ཐའེ་ཝན་གྱི་འགོ་ཁྲིད་ཀྱིས་ཀྱང་གླེང་མོལ་ཞིག་ཡོང་མིན་གྱི་ཐད། རྒྱ་ནག་སྐམ་སའི་ནང་གི་བཅར་འདྲི་དང་ལེན་བྱེད་མཁན་མང་པོ་ཞིག་གིས་དེའི་ཐད་བསམ་ཚུལ་གླེང་བའི་སྐོར་ཞིག་པེ་ཅིང་དུ་ཡོད་པའི་ཨ་རིའི་སྒྲ་སྐད་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཀྱི་ཞི་གྲོས་ལས་མཚོ་ཁག་གཉིས་ཀྱི་ཐད་ཤུགས་རྐྱེན་གང་ཞིག་ཡོང་མིན་དང་། མཚོ་ཁག་གཉིས་ཀྱི་འགོ་ཁྲིད་ཀྱིས་ཆབ་སྲིད་ཀྱི་བློ་གྲོས་དང་བློ་སྟོབས་ཆེན་པོས་མཚོ་ཁག་དབར་གྱི་འབྲེལ་བ་སེལ་ཏེ་གྲོས་མོལ་ཞིག་བྱེད་ཐུབ་ཀྱི་རེད་དམ་ཞེས་པའི་དྲི་བའི་ཐོག་ནས། པེ་ཅིང་དུ་ལས་རིགས་འདྲ་མིན་གྱི་མི་སྣར་བཅར་འདྲི་བྱས་པར། ས་ཁང་ལས་རིགས་ཡིན་པའི་སྐུ་ཞབས་ལིའུ་ཟེར་བས། ང་རང་རྒྱ་མི་རིགས་ཤིག་ཡིན་པའི་ཆ་ནས་ངེས་པར་དུ་ལྷོ་བྱང་ཀོ་རི་ཡའི་ལམ་འདིའི་ཐོག་འགྲོ་དགོས་པ་ཡིན། གང་ལགས་ཤེ་ན། གཉིས་ཀ་མི་རྒྱུད་གཅིག་ནས་བྱུང་བ་རེད། ཕྱི་ཕྱོགས་ཀྱི་སྟོབས་ཤུགས་ལ་བརྟེན་ནས་རྙོག་དྲ་བཟོ་མི་རུང་ཞེས་གླེང་བ་དང་། ཡང་སྐུ་ཞབས་ཁྲེང་ཟེར་བའི་བདེ་འཇགས་ལས་བྱེད་པ་ཞིག་གིས། གལ་སྲིད་ཨ་རིས་ཐེ་ཝན་བཟུང་བ་ཡིན་ན། ང་ཚོའི་རྒྱལ་ཁབ་ལ་ཕན་ཐོགས་ལོས་མེད། ཁྱོན་ནས་མ་འགྲིག་པ་ཡིན་ན་དམག་རྒྱབ་རྒྱུ་རེད། གཞན་དག་ཐབས་ཤེས་ཡོད་མ་རེད། ཡག་ཤོས་ལ་སྔ་ཙམ་ཐག་གཅོད་བྱུང་ན་ལེགས་པོ་ཡོད། ཇི་ཙམ་མགྱོགས་པ་དེ་ཙམ་ལེགས་པ་དང་། ཇི་ཙམ་ནར་འགྱངས་ཕྱིན་ན་དེ་ཙམ་གྱིས་ཉེས་པ་ཡོད། ཀྲུའུ་ཞི་ཞི་ཅིན་ཕིང་འགོ་ཁྲིད་ལ་འཁོད་པའི་རྗེས་གནད་དོན་དེའི་ཐད་མཐོང་ཆེན་བྱས་ཡོད། ང་ཚོས་དུས་ད་ལྟ་དམག་དོན་ཚན་རིག་འདི་འདྲ་འཕེལ་རྒྱས་ཕྱིན་ཡོད། ཐེ་ཝན་ལ་དམག་ཅིག་བརྒྱབ་ན་གནད་དོན་གང་ཡང་ཡོང་གི་མ་རེད་ཟེར་བཤད་འདུག། དེ་མིན་གསར་འགོད་པས་མི་སྣ་ཇི་སྙེད་ཅིག་ལ་བཅར་འདྲི་བྱས་པར་བསམ་ཚུལ་འདྲ་མིན་གླེང་བའི་སྐོར་སོགས་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཡུལ་དེའི་ཨོན་ཊེ་རི་ཡོ་མངའ་སྡེའི་མང་གཙོ་གསར་པ་ཚོགས་པའི་འོས་མི་བུ་ཁྲིད་དཀར་པོ་ཆེ་ལགས་ལ་རྒྱབ་སྐྱོར་གནང་དགོས་པའི་ལས་འགུལ་སྤེལ་བའི་སྐོར་ལ་ས་གནས་ནས་ཨུ་རྒྱན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་28་ཀྱི་ཉིན་རྒྱབ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གནས་སྡོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཟུར་དང་རྒྱུན་ལས་ཟུར་པ་ཚོས་ཨོན་ཊེ་རི་ཡོ་མངའ་སྡེའི་དམངས་གཙོ་གསར་པ་ཚོགས་པའི་འོས་མི་བུ་ཁྲིད་དཀར་པོ་ཆེ་ལ་རྒྱབ་སྐྱོར་མཚོན་ཆེད་དུ་པག་ཌལ་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་མི་མང་30་ལྷག་ཙམ་ཞིག་ལྷན་འཛོམས་ཀྱིས་འོས་མི་ཁོང་ལ་རྒྱབ་སྐྱོར་གནང་གལ་ཆེ་བའི་གོ་བསྡུར་དང་བསམ་ཚུལ་སྤེལ་རེས་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་དོན་གོ་སྒྲིག་དང་འབྲེལ་བའི་ཐོག་འབྲེལ་ཡོད་ནས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན་ལ། དེའི་ས་གནས་ཀྱི་བུ་ཁྲིད་ལགས་དཀར་པོ་ཆེ་ལ་ཡ་ཨ་ནི་NDP་གི་གྲོས་ཚོགས་ཀྱི་འཐུས་མི་གི་འོས་མི་ཅིག་ལ་ཡ་བཞེངས་ཀྱི་ཡོད་ཙང་ཨ་ནི་ང་ཚོ་ཚོགས་གཙོ་ཟུར་པ་ཚང་མ་ལོག་གིས་རྒྱབ་སྐྱོར་གནང་ཡ་ཆེད་དུ་ཨ་ནི་གོ་སྒྲིག་ང་ཚོ་འདུག་སེ་བྱས་བྱས་ཞུས་པ་ཡིན། ཁོང་རྣམས་ནས་འདི་ལྟ་བུ་གོ་སྒྲིག་གནང་དགོས་དོན་གཙོ་བོ་ནི་ཁེ་ན་ཌའི་ལོ་རྒྱུས་ནང་བོད་པའི་བུད་མེད་ཞིག་མངའ་སྡེའི་འོས་མིར་སླེབས་པ་ཐེངས་དང་པོ་ཡིན་པ། བོད་མིའི་མགྲིན་ཚབ་བུད་མེད་ཡག་ཤོས་མཚོན་ཐུབ་པ། དེ་བཞིན་བོད་མིའི་རྩ་དོན་དང་ས་གནས་བོད་མིའི་དཀའ་ངལ་བཅས་སུ་ཡག་ཤོས་ཧ་གོ་དུས་བུ་ཁྲིད་དཀར་པོ་ཆེ་ལགས་སུ་རྒྱལ་ཁ་ཐོབ་རྒྱུར་རྒྱབ་སྐྱོར་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། ཨ་ནང་བཞིན་གཅིག་གིས་བོད་པའི་བུད་མེད་ཡིན་པའི་ཆ་ནས་ང་ཚོ་དཔུང་པ་མཉམ་དུ་ལ་ཡ་དཔུང་པ་མཉམ་དུ་འདྲ་འདྲ་བྱས་ནས་ཨ་ནི་བོད་པའི་གི་ཨ་ནི་བདེན་མཐའ་གསལ་ཡ་ཐོག་ལ་ཡ་ཨ་ནི་འཛམ་བུ་གླིང་ནང་རེད་སོ་སོའི་གི། ཡང་གོ་སྒྲིག་ཚོགས་ཆུང་ནས་བུ་ཁྲིད་དཀར་པོ་ཆེ་ལགས་ཀྱི་སློབ་སྦྱོང་གི་ཤེས་ཚད་དང་ཁེ་ན་ཌའི་ནང་ཆབ་སྲིད་ཀྱི་ཉམས་མྱོང་དེ་བཞིན་སྤྱི་ཚོགས་ཞབས་ཞུ་བཅས་ཀྱི་ཐོག་འཇོན་ཐང་དང་གྲུབ་འབྲས་ཐོན་པའི་བུད་མེད་ཞིག་ཡིན་དུས་ཁོང་པག་ཌལ་དང་ཧའེ་པག་གི་ས་གནས་དམངས་གཙོ་གསར་པ་ཚོགས་པའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིར་བཞེངས་ཐུབ་རྒྱུར་ས་གནས་བོད་མི་ཚོས་རྒྱབ་སྐྱོར་གྱིས་ཁོང་ལ་འོས་འཕེན་ཐུབ་པའི་ཆ་རྐྱེན་ཡོད་མཁན་ཚོས་འོས་བླུག་རྒྱུ་གལ་ཆེན་པོ་ཡིན་པ་དང་དེ་མིན་འོས་ཤོག་བླུག་རྒྱུ་ཆ་རྐྱེན་མེད་མཁན་ཚོས་དང་བླངས་དང་དཔལ་འབྱོར་གྱི་ཐོག་རྒྱབ་སྐྱོར་གནང་ཐུབ་པ་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་བུ་ཁྲིད་དཀར་པོ་ཆེ་ལགས་ནས་བོད་ཀྱི་ལོ་རྒྱུས་ནང་བོད་པའི་བུད་མེད་ཀྱི་སྤྱི་དོན་དང་དེ་བཞིན་སྤྱི་ཚོགས་བཅས་ཁག་སོ་སོར་ཞབས་འདེགས་རླབས་ཆེན་ཞུས་ཡོད་པ་མཐོང་བ་དང་དེ་བཞིན་མི་རབས་རྒན་པ་བཅས་ཀྱིས་དཀའ་ལས་བརྒྱབ་ནས་ད་ཆ་ཁོ་རང་ལ་གོ་སྐབས་འདི་ལྟ་བུ་ཞིག་ཐོབ་ནས་དེ་ཡི་མགྲིན་ཚབ་ཀྱིས་བོད་པའི་དཀའ་ངལ་དང་གནས་སྟངས་བཅས་ལ་འགན་འཁུར་མང་བ་འཁྱེར་ཐུབ་རྒྱུ་གདེང་ཚོད་དང་ཡིད་ཆེས་ཡོད་པ་སོགས་ཀྱི་ངོ་སྤྲོད་གནང་སོང་། ཉམས་མྱོང་དང་སོ་སོ་སེམས་པ་ལ་དེ་ང་གཅིག་པོ་མིན་པ་དེ་ང་ཚོ་whole community་གི་རྒྱབ་སྐྱོར་ཡོད་རྒྱབ་སྐྱོར་དང་support་ཡོད་ར། འདི་ཡོད་པ་དེ་ང་རང་སོ་སོ་སྙིང་ཐག་པ་ནས་ཧ་གོ་གི་ཡོད་ར། ཨ་ནི་ཨོ་པོར་ཅུ་ནི་ཊི་ལེན་ཐུབ་པ་གི་སི་ཅུ་ཨེ་ཤན་ལས་རེད། ད་རེས་ཁོ་རང་འོས་མིར་སླེབས་ཐུབ་མིན་དེ་དེ་ཡང་སྒེར་གྱི་གནད་དོན་ཙམ་མ་ཡིན་པར་ས་གནས་བོད་མི་སྤྱི་ཡི་གནད་དོན་ཞིག་ཡིན་པ། དེ་བཞིན་བོད་པའི་གནད་དོན་གང་འདྲ་ཞིག་ཡིན་ཀྱང་བོད་པས་ཡག་ཤོས་མགོ་ཚོས་དུས་ཁོ་རང་འོས་མིར་ཐོབ་ཚེ་དེ་བཞིན་རྩ་དོན་དང་ས་གནས་བོད་མི་ཚོའི་དཀའ་ངལ་སོགས་ལ་འབད་བརྩོན་གནང་རྒྱུ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། བོད་པ་ཅིག་སླེབས་ཐུབ་ན་དངོས་གནས་དྲང་གནས་ང་ཚོ་བོད་པའི་གི་དཀའ་ངལ་དང་སྡུག་བསྔལ་བོད་པ་ཅིག་ལ་ཡང་ཧ་གོ་མ་རེད། ཨ་ནི་སུ་ལ་ག་རེ་རོགས་པ་ག་འདྲས་དགོས་ཀྱི་ཡོད་ན་རེ་བ་རྒྱག་མ་མི་གཞན་པ་ལ་རེ་བ་རྒྱག་མ་དགོས་པས་སོ་སོ་རང་གི་མི་ཅིག་ཡོད་དུས་སྒང་ལ་ག་རེ་ག་རེ་བྱེད་ན་ལས་སླ་རུ་ཞུ། དེང་སང་ས་གནས་སུ་འོས་འཕེན་རྒྱུའི་ཀུན་སློང་གནང་རྒྱུའི་ལས་འགུལ་འགྲོ་མུས་ཡིན་དུས་ཁོང་ལ་ས་གནས་བོད་མི་ཚོས་རྒྱབ་སྐྱོར་གང་ཟབ་གནང་སྐོར་དང་མི་རིགས་གཞན་གྱིས་ཀྱང་རྒྱབ་སྐྱོར་ཡག་པོ་ཡོང་གི་ཡོད་པའི་སྐོར་ཁོང་ནས་འགྲེལ་བརྗོད་གནང་དོན་ལ། དེ་ང་ཚོ་ཁེམ་པེན་ཊིམ་གྱི་ཤུགས་འདི་སྟོན་གྱི་ཡོད་རེད་བ། བོད་པ་ཡིན་དང་ཡིན་ད་ང་བོད་པ་གཅིག་ཡིན་པ་ཙམ་གྱིས་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད། དེའི་སྒང་ལ་དབྱིན་ཇི་ད་ཨ་ནི་ཨི་མི་གི་རེན་ཊི་གུ་རུབ་མང་པོ་ཚང་མ་ལོག་གིས་ང་ལ་ད་ལྟ་ང་ཚོ་ཁེམ་པེན་ཊིམ་མཉམ་དུ་ལས་ཀ་བྱེད་ཀྱི་ཡོད། པག་ཌལ་དང་ཧའེ་པག་མངའ་སྡེའི་གྲོས་ཚོགས་ཀྱི་འོས་མིའི་ནང་བུ་ཁྲིད་དཀར་པོ་ཆེ་ལགས་དང་འགྲན་མཁན་གུ་ཡངས་ཚོགས་པའི་འོས་མི་བུད་མེད་ཞིག་ཡོད་པ་དང་། ཟླ་བ་5་པའི་ཚེས་9་ནས་དངོས་སུ་འགོ་འཛུགས་ཀྱིས་ཟླ་བ་6་པའི་ཚེས་7་ཉིན་ནས་མཇུག་སྒྲིལ་གྱིས་མངའ་སྡེའི་འོས་མི་གསལ་བསྒྲགས་གནང་རྒྱུ་ཡིན་པ་ངོ་སྤྲོད་གནང་བྱུང་། མཐའ་དོན་དེར་ཚོགས་བཅར་བ་རྣམས་ནས་དགོངས་ཚུལ་བརྗེ་ལེན་དང་རྒྱབ་སྐྱོར་གང་འདྲ་བྱས་ནས་གནང་དགོས་པ་སོགས་ཀྱི་སྐོར་གོ་བསྡུར་གནང་བ་དང་ལྷན་དུ་གོ་སྒྲིག་གནང་མཁན་འབྲེལ་ཡོད་ནས་འདུ་འཛོམས་འདི་བཞིན་འདོད་བློ་ཁེངས་མིན་ཐད་ངོ་སྤྲོད་གནང་དོན་ལ། ད་འོས་བླུག་གནང་ཐུབ་མཁན་ཚོ་གིས་འོས་ཤོག་བླུག་གནང་ཡ། འོས་ཐོབ་ཐང་མེད་མཁན་ཚོ་གིས་ཨ་ནི་ཅིག་གི་མི་དེ་མིན་གྱི་བོད་རིགས་གཞན་དག་ཚོ་ལ་ཡ་ཨ་ནི་འོས་འཕེན་དགོས་ཡ་གི་ཆེད་དུ་ཨ་ནི་ཁོང་རྣམ་ཚོས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་ཨ་ནི་ཕྱག་ལས་ཨ་ནི་གནང་གི་ཡིན་ཟེར་བྱས་གསུངས། བྱས་ཙང་དེ་གས་ཚང་མ་ང་ཚོ་བསྡོམས་ཅིག་སྐྱོན་ཡོང་དུས་ཙམ་པ་དངོས་གནས་ད་རིང་ང་ཚོ་འཛོམས་གནང་པ་འདི་དགེ་མཚན་འདི་ཨ་ནི་དམིགས་ཡུལ་བཀྲ་ཤིས་ལོ་ལེགས་བྱས་ཡག་པོ་བྱུང་སོང་ཞུ་ཡ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། བྱང་ཨ་རིའི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁས་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་བསྐྱར་དུ་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་28་རེས་གཟའ་སྤེན་པའི་ཉིན་འདི་ག་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བེ་ལོ་ཛི་ནོ་ཚོགས་ཁང་ནང་བྱང་ཨ་རི་ཁུལ་གྱི་ས་གནས་དབུས་གཙང་ཆོལ་ཁའི་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་མཛད་སྒོའི་ཚོགས་མགོན་དུ། སྐྱབས་རྗེ་བ་ཕྲུག་རིན་པོ་ཆེ་མཆོག་དང་ཤྲཱི་ཆུ་བཟང་རིན་པོ་ཆེ། དཔའ་རིས་རིན་པོ་ཆེ། དེ་བཞིན་སྐུ་མགྲོན་གཙོ་བོ་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། དམིགས་བསལ་སྐུ་མགྲོན་དུ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས་གཙོས་པའི་དགེ་འདུན་རྣམ་པ་གི་སྡེ་དང་། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཚོགས་སྐྱིད་ཁག་གི་སྐུ་ཚབ་དང་། སེར་སྐྱ་མང་ཚོགས་བོད་མི་གཙོ་བོ་གྱུར་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ཞུ་བ་1000་ཙམ་འདུ་འཛོམས་གནང་སོང་། དེ་ཡང་དེ་རིང་ཞོགས་པ་ཕྱག་ཚོད་10་པའི་ཐོག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཚོགས་ཁང་ནང་ཚོགས་བཅར་གྱིས་ཐེངས་འདིའི་མཛད་སྒོའི་ཐོག་མ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་དབང་འདུས་ལགས་ཀྱིས་འཚམས་འདྲིའི་གསུང་བཤད་ནང་། ད་རེས་འདི་གའི་བརྟན་བཞུགས་བསྟར་འབུལ་ཞུ་མཁན་ནང་བྱང་ཨ་རིའི་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱི་སྣེ་ཁྲིད་འོག་ས་གནས་མངའ་རིས་སྤྱི་མཐུན་ཚོགས་པ། སྐྱིད་གྲོང་སྐྱིད་སྡུག་སྒོར་གཞས་སྐྱིད་སྡུག་ཤེལ་དཀར་སྐྱིད་སྡུག་གཉའ་ནང་སྐྱིད་སྡུག་ལྷ་ས་མཐུན་ཕྱོགས་སྐྱིད་སྡུག་ལྷོ་ཁ་སྐྱིད་སྡུག་པད་མ་ཧོ་ཊེལ་སྐྱིད་སྡུག་མལ་གྲོ་གུང་དཀར་སྐྱིད་སྡུག་བཅས་སྤྱི་ཡོངས་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྔ་ཕྱི་བར་གསུམ་གྱི་དབུ་བ་དཔུང་འདེགས་བླ་ན་མེད་པའི་མཛད་ཆེན་རླབས་ཆེན་བསྐྱངས་ཡོད་པས། གོང་མ་རིན་པོ་ཆེ་མཆོག་ལ་ཐུགས་རྗེ་ལེགས་འབུལ་དང་འབྲེལ་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། ཞེས་པའི་དཔེ་ལྟར། མགོན་པོ་མཆོག་ལའང་དབུ་བ་དཔུང་འདེགས་བླ་ན་མེད་པའི་མཛད་ཆེན་རླབས་ཆེན་བསྐྱངས་ཡོད་པ་ནི། ཡང་སྔ་དྲོའི་མཛད་རིམ་གྲུབ་རྗེས་ཉིན་རྒྱབ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཡེ་ཤེས་སྒྲོལ་དཀར་འཁོར་ལོའི་བཀའ་དབང་བཀའ་དྲིན་སྩལ་གནང་སོང་། སྐབས་དེར་རིན་པོ་ཆེ་མཆོག་ནས་བཀའ་དབང་བཀའ་དྲིན་སྩལ་སྐབས་ཆོས་ཞུ་བ་ཚོས་ཡིད་ཀྱི་ཀུན་སློང་འཁྱེར་ཕྱོགས་དང་ལུས་ཀྱི་སྤྱོད་པ་འཁྱེར་ཕྱོགས་སོགས་ཀྱི་སྐོར་བཀའ་སློབ་སྩལ་གནང་དོན། ཆོས་བཤད་མཁན་གྱི་བླ་མ་ཟ་མཁན་ལ་མ་ལྟོས་པར་གང་ལྟར་ཅིག་ཕན་ཆེན་པོ་ཡོད་གསུངས་པ་རེད། ཡང་བོད་མི་ཚོས་བོད་ཀྱི་སྐད་ཡིག་དང་ཡི་གེ་ནི་བོད་མི་སོ་སོ་རང་རང་གིས་སྲུང་སྐྱོབ་དང་བེད་སྤྱོད་མ་བྱས་ཚེ་བོད་སྐད་འདི་བཞིན་ཉམས་རྒུད་འགྲོ་རྒྱུ་ཡིན་པ་བཀའ་ཕབ་དོན། བེད་སྤྱོད་དུ་མ་སོང་གཞན་ཁ་ཤས་ཞུས་འདུག་བ། ཡིག་བེད་སྤྱོད་མི་བྱེད་ཟེར་བ་ཞིག་དང་ཡིག་ནང་དུ་བེད་སྤྱོད་མ་བྱེད་དེ་གཞན་དག་སུས་ཤེས་ཀྱི་ཡོད་ཙང་སོ་སོས་བོད་ཡིག་བེད་སྤྱོད་བྱེད་དགོས་ལ་ད་ལྟ་དེ་འདྲ་ཡིན། གནས་ཚུལ་ལྟར་ན་ཐེངས་འདིའི་བྱང་ཨ་རིའི་དབུས་གཙང་ཆོལ་ཁ་ནས་དཔལ་གོང་མ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་འདི་ཐོག་མ་འདི་ཆགས་ཀྱི་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་གོ་སྒྲིག་གནང་བ་དང་སེམས་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བ། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། ཐེངས་འདིའི་ལེ་ཚན་ཁག་མུ་མཐུད་ནས་སྙན་སྒྲོན་ཞུ་ཡ་ལ། གླེང་མོལ་གྱི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་རིས་རི་མོའི་བསྟི་གནས་ཁང་གསར་འཛུགས་གནང་མཁན་དང་དེའི་འགན་འཛིན་སྐལ་བཟང་དམ་ཆོས་ལགས་ཀྱི་ལྷན་དུ་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་རྡ་རམ་ས་ལར་ཡོད་པའི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གིས་བོད་ཀྱི་སྲོལ་རྒྱུན་གྱི་གཞུང་ལུགས་དང་མཐུན་པའི་རི་མོ་འབྲི་སྟངས་དང་། རང་བྱུང་གི་དོན་ཚན། ས་ཚོན་འདེད་སྟངས་སོགས་ལག་ལེན་བྱེད་ཕྱོགས་སོགས་སྲོལ་རྒྱུན་གྱི་བྱེད་ཐབས་ཁོ་ན་ལ་བརྟེན་ནས་ཐང་ག་འབྲི་བཞེངས་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ན་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་དུ་སློབ་གྲྭའི་ཆེད་ལས་པ་མི་35་ཡོད་འདུག་དེ་རིང་ང་ཚོ་ལེ་ཚན་འདིའི་ནང་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་མཁན་སྐལ་བཟང་དམ་ཆོས་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། སློབ་གྲྭའི་བ་སྐལ་བཟང་དམ་ཆོས་ལགས་ཡིན་ན། མདོ་སྨད་སྒྱུ་གཙང་དུ་ཕྱི་ལོ་1972་ལོ་སྐྱེས་ཤིང་། ཕྱི་ལོ་1988་ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ནང་དོན་རིག་པའི་སྐོར་ལ་སློབ་གཉེར་གནང་འདུག་དེ་ནས་ཕྱི་ལོ་1992་ལོ་ནས་2002་ལོ་བར་དུ་རྒྱ་གར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ཁང་གི་སློབ་གྲྭའི་སྡེ་ཚན་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་སློབ་གྲྭའི་སྡེ་ཚན་དུ་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་སྟངས་སྐོར་ལ་སློབ་གཉེར་གནང་ཡོད་པ་རེད། 2011་གི་ལོ་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་གསར་འཛུགས་གནང་ནས་བོད་ཀྱི་སྲོལ་རྒྱུན་ཐང་ག་འབྲི་བཞེངས་ཀྱི་ཕྱག་ལས་གནང་བཞིན་ཡོད་པ་རེད། དེ་རིང་སློབ་གྲྭའི་བ་སྐལ་བཟང་དམ་ཆོས་རྒྱ་གར་རྡ་རམ་ས་ལ་ནས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་ནང་ཕེབས་པ་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ང་བདེ་མོ་ཡིན། དཔལ་ལྡན་རྒྱལ་བཀྲ་ཤིས་བདེ་ལེགས། ཨ་ནི་འདིའི་བརྙན་འཕྲིན་ཉན་མཁན་ཚང་མ་བོད་ཕྱི་ནང་གི་ཨ་ནི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ཁྱེད་རང་ལྷ་བཟོ་ཞིག་རེད། ངས་ད་ལྟ་ངོ་སྤྲོད་ཞུ་བ་ནང་བཞིན་གྱི་བོད་ནས་སྐྱེས་ཤིང་བོད་ནས་འཚར་ལོངས་བྱུང་བ་རེད། ཁྱོད་རང་ལྷ་བཟོ་སྟེང་ལ་ཅིག་དོ་སྣང་འདྲ་བོ་ག་དུས་སླེབས་པ་རེད། བོད་ནང་ན་ཡོད་དུས་ནས་དེ་དོ་སྣང་ཡོད་ནི་རེད། ཨོ་རེད་ལགས། ད་སྤྱིར་བཏང་གི་རི་མོ་ལ་དཔེ་དགའ་བོ་ཡོད། དེ་ནས་ཅིག་ལྷ་འབྲི་སྟངས་སྐོར་ལ་ཅིག་ག་རེ་ཡིན་ན་སོ་སོ་ཆུང་དུས་ནས་དེ་ལ་དཔེ་དགའ་བོ་ཡོད། དེ་ནས་ངའི་ཨ་རྒན་གྱི་རི་མོ་སྤྱིར་བཏང་གི་ལྷ་འབྲི་གི་མ་རེད་དེ། སྤྱིར་བཏང་གི་ཡུལ་ལྗོངས་དང་དེ་འདྲ་དཔེ་ཡག་པ་དེ་འདྲ་འབྲི་ནི་རེད། དེ་ནས་དེའི་བག་ཆགས་ཡིན་ན་ད་ཅི་ཟེར་ན་མི་ཤེས་གི། དེ་གི་སོ་སོའི་དགོན་པ་གི་གྲྭ་བ་བྱེད་པའི་སྐབས་སུ་སོ་སོ་གི་གྲྭ་ཤག་ནང་ལ་རི་མོ་དེ་འདྲ་འདྲ་མི་འདྲ་བྲིས། དེ་ནས་ཤིང་ཚོ་ར་དེ་མོ་ད་ཤག་ལ་སོ་སོ་གི་དོ་སྣང་ར་དེ་མོ་མང་ང་བྱས་ཡིན་ན། ད་ཆེད་དུ་སྦྱང་ཡ་འདྲ་བོ་དེ་འདྲ་བོད་ནས་མ་བྱུང་བ་རེད། དེ་བྱས་ནས་ད་རྒྱ་གར་ཡོང་ནས་88་ལོ་རྒྱ་གར་ཡོང་ད་ནས་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་བརྒྱུད་ནས་ད་ཅིག་ཨ་ལགས་རིགས་གྲྭ་སྐུ་མདུན་ནས་ལྷ་སྦྱང་ཡ་གི་དེ་མོ་ཚོ་གོ་སྐབས་བཟོ་རོགས་གནང་བསམ་ནས། མཁན་རིན་པོ་ཆེ་ཁོ་ཚོ་ཤེས་པ་ཡིན་ད། ཁོ་ཚོ་གི་དང་པོ་དཔེ་ཆ་སྦྱང་དགོས་ནི་རེད་ལོ་ཆུང་གི་སྐབས། ཨོ་དེ་བྱས་ནས་དེ་ནས་དེ་ན་བཏང་མ་སོང་ནས་ཚུར་བོད་ཁྱིམ་ལ་སླེབས་ནས་ད་སོ་སོ་གི་ཆུང་དུས་ནས་ཅིག་དགའ་ཕྱོགས་འདྲ་བོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྦྱང་ཡ་གི་སྨོན་འདུན་འདྲ་བོ་དེ་ཡོང་གི་འདུག་དེ་སོ་སོ་གི་ཅིག་བག་ཆགས་འདྲ་བོ་ཅིག་ཡིན་ས་རེད། དེ་འདྲ་བྱས་ནས་ནི་གོང་དུ་རང་ངོ་སྤྲོད་གནང་བ་ནང་བཞིན་གི་ནི་92་ལོ་ནས་ནི་ལྷ་སྦྱང་ཡ་གི་ད་དེ་འགོ་འདྲ་བོ་བཙུགས་པ་ཡིན། རེད་རེད། ད་ཁྱེད་རང་གི་ལྷ་བཟོ་སྟངས་སྐོར་ལ་སློབ་སྦྱོང་མང་ང་ཡི་ཡོད་གི། མཐའ་མ་དེ་ཡིན་ན་2011་ལོ་ད་རྒྱ་གར་རྡ་རམ་ས་ལ་རུ་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་ཟེར་ནས་ད་ཁྱེད་རང་རང་གི་ཅིག་ལས་ཁུངས་ཟེར་འདྲ་མོ་ཞིག་བཙུགས་ཡོད་རེད། དེ་ཚོ་ཐེངས་དང་པོ་ག་འདྲ་བྱས་ནས་ཁྱེད་རང་གིས་བཙུགས་པ་ཡིན། དེ་ངོ་སྤྲོད་ཅིག་བྱེད་ར། དེ་སྤྱིར་བཏང་གི་ང་ཚོ་ད་ཅིག་ཐང་ག་འབྲི་མཁན་མང་པོ་རེད། ཐང་ག་འབྲི་མཁན་ག་རེ་བྱས་ནས་མང་པོ་རེད་ལབ་ན་བལ་ཡུལ་ད་ཅིག་མང་པོ་ཅིག་འདུག་ཡིན་ན་ཡང་ཅིག་ཐང་ག་ཚད་ལྡན་དང་ཅིག་མངོན་རྟོགས་དང་མཐུན་པ། གཞུང་ལུགས་དང་མཐུན་པ། ཨ་ནི་ཅིག་ང་ཚོ་བོད་ཀྱི་བྲིས་རྒྱུན་ཆེན་པོ་བཞི་ཡོད་རེད། དེའི་ནང་གི་གཞུང་ལུགས་དང་མཐུན་པ་ཅིག་ཧ་ཅང་གི་དཀོན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་རེད། དེ་ནས་བོད་པ་གི་ཐང་ག་ཚད་ལྡན་ཅིག་གཞུང་ལུགས་དང་མཐུན་པ་ཅིག་འཚོལ་དགོས་ན་ཅིག་ད་ཧ་ཅང་གི་ཉུང་ཉུང་འདྲ་བོ། སྤྱིར་བཏང་གི་ནོར་གླིང་དང་འདི་བོད་ཁྱིམ་དང་ མ་སུ་རི་བོད་ཁྱིམ་ཁོ་ཚོ་ལ་ལྷ་བྲིས་ཀྱི་སྡེ་ཚན་རེ་ད་ཡོད་རེད། དེ་ཡིན་ན་དེ་འདྲ་ཅིག་གི་ཅིག་ད་རྒྱལ་སྤྱིའི་སྒང་ལ་ང་ཚོ་གི་ནང་པ་གི་ཆོས་འདི་ཧ་ཅང་གི་དར་ཁྱབ་ཆེན་པོ་སོང་ཡོད་པའི་ཆ་ནས། ད་དེ་འདྲ་ཅིག་གི་ཅིག་ག་རེ་ཟེར་ཡོང་གི་མེད་པའི་བཟོ་འདྲ་བོ་ཅིག་མཐོང་གི་འདུག་དེ་ད་གཅིག་བྱས། གཉིས་ནས་ངས་དོན་རྒྱལ་དགའ་ཚལ་གླིང་ལ་ཅིག་ལྡེབས་རིས་བྲིས་ནས་ལོ་གཉིས་དང་ཟླ་བ་བཞི་ཙམ་ལྡེབས་རིས་བྲིས་པ་རེད། དེའི་སྐབས་སུ་ད་སོ་སོའི་འོག་ན་དགེ་ཕྲུག་འདྲ་བོ་ཟེར་དགོས་ནི་རེད། ཅིག་སོ་སོའི་འགོ་ཁྲིད་ནས་དེའི་འོག་ནས་ལས་ཀ་ལས་མཁན་ལྷ་བྲིས་ 15-20ཅིག་ཡོད་རེད། ད་ཁོ་ཚོ་འགྲོ་ས་འདུག་ས་འདྲ་བོ་དམིགས་བསལ་ཅང་མེད་གི། དེ་ནས་ད་ཁོ་ཚོ་དང་པོ་ཚུར་ཁྲིད་ནས་ཡོང་ན་དེ་ནས་ངས་ཅིག་རྡ་རམ་ས་ནས་ཁང་བ་ཟིག་གླས་དེ་མོ་ཟིག་བྱས་ནས་ངུ་ཤོ་ཟླ་བ་བཞི་ལྔ་ཟིག་བསྡད་ཡིན། དེ་ནས་ད་གཡས་གཡོན་གྱི་གྲོགས་པོ་མང་པོ་ཟིག་གི་ལམ་སྟོན་དང་སོ་སོ་གི་ཅིག་ད་འགྲོ་སྟངས་འགྲོ་ལུགས་ཟིག་བྱས་ནས་ཅིག་ཚོགས་པ་ཟིག་བཙུགས་ད་ན། ཨོ་ཆི་ཟིག་ཡིན་ན་ཅིག་ལས་ཀ་ལས་ན་ལས་དུ་དེ་མོ་ཟིག་ཡོང་ས་རེད་བསམ་ནས་དེ་ནས་ད་ཁོ་ཚོ་ལ་ཅིག་ཕན་ས་རེད། སྤྱི་ཚོགས་ནང་ལ་སོ་སོ་གི་ཅིག་ཁས་ལེན་འདྲ་བོ་ད་ལྟ་བར་དུ་ལྷག་གི་ཐག་ཆོད་ནི་རེད། དེ་བྱས་ན་ད་ཅིག་ཚོགས་པ་ཟིག་བཙུགས་ད་ན་མི་ལ་ཅིག་ཕན་ས་རེད། ཨ་ནི་ཅིག་བོད་གི་ད་རིགས་གཅིག་རྐང་འཛིན་པ་ཅིག་ཐང་བྲིས་སྒྱུ་རྩལ་གི་ལ་རིགས་གཅིག་རྐང་འཛིན་པ་ཅིག་གང་ལ་གང་འཚམ་ཟིག་སྐྱེད་སྲིང་ཟིག་བྱེད་ཐུབ་ས་རེད་བསམ་པའི་ཅིག་སོ་སོ་ལ་ཅིག་གདེང་ཚོད་འདྲ་བོ་ཅིག་ཡོད་གི། དེ་ནས་ལས་ཀ་སྤྲད་རོགས་བྱེད་ཟེར་མཁན་ད་ཅིག་ལྷ་བྲིས་པ་མང་པོ་ཅིག་ཡོད་གི། ཁོ་ཚོ་ཅིག་རྩ་བའི་ད་རི་མོ་ཡག་པོ་ཤེས་ནས་ཅིག་ཡ་གཞུང་ལུགས་དང་མཐུན་པའི་སྒོ་ནས་རང་རྐྱ་འཕེར་བ་ཅིག་མ་ཆགས་པ་ཅིག་དེ་མོ་མང་པོ་ཟིག་བོད་ཀྱི་སྤྱི་ཚོགས་ནང་ལ་ད་འདི་ཚ་གཞུང་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོད། ད་རྒྱུ་མཚན་དེ་དག་ལ་བརྟེན་ནས་ཚོགས་པ་ཟིག་ཅིག་རྒྱ་གར་གཞུང་ནས་དེབ་སྐྱེལ་ཟིག་བྱས། ཨ་ནི་ད་ཅིག་སྒོ་བྱང་འདྲ་བོ་ཅིག་སྦྱར་ན་ཡང་རྒྱ་གར་གཞུང་ལ་ཁྲལ་ཅིག་སྤྲད་དགོས་གི། འོ་དེ་མོ་ཟེར་ད་ནི་ད་ཁྲལ་དེ་ཚོ་སྤྲད། དེ་ནས་ཅིག་ཚོགས་པ་ཧ་ར་ཚད་ལྡན་ཟིག་བྱས་བཏང་ན་མི་ཟིག་ལས་ཀ་སྤྲད་ཡ་ཡིན་ན་ལས་ཀ་ལས་མཁན་ཅིག་ཡོང་བ་ཡིན་ན་ཆི་ཟིག་ཐོག་ནས་ནི་མི་ལ་ཕན་ཐོགས་ཟེར་ན་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་བྲིས་བསྡད་ཡ་ད་ཅིག་ནམ་རྒྱུན་གི་སོ་སོའི་ལྷ་བྲིས་བསྡད་ལུགས་དེ་དང་མ་འདྲ་བ་ཅིག་ཡོང་གི་འདུག་དེའི་ཆ་ནས་ད་སྤྱི་ཚོགས་ལ་ཕན་ཐོགས་ངེས་ཅན་ཟིག་ཡོང་གི་བསམ་ན་ནི་དེ་ད་ཚོགས་པ་བཙུགས་ཡ་གི་དམིགས་ཡུལ་འདྲ་བོ་གཙོ་བོ་དེ་བྱས། དེའི་སྒང་ནས་ད་སོ་སོ་ལ་མི་ལ་མང་པོ་བཟོས་རེད་དེ་དོན་དག་ཅིག་འགྲུབ་མི་ཡོང་བསམ་པ་འདྲ་བོ་དེའི་ཆ་ནས་ད་བཙུགས་པ་ཡིན། རེད་རེད། ད་ད་ལྟའི་ཆ་ན་ཚོགས་པ་དེའི་ནང་ན་ཅིག་ལས་འཆར་འདྲ་བོ་ག་རེ་ག་རེ་ཡོད། ད་ལས་འཆར་གཙོ་བོ་འདྲ་བོ་དེ་ང་ཚོ་གི་གཙོ་བོ་ད་སྤྱིར་བཏང་གི་ཚོགས་པ་འདི་ལག་ཤེས་གི་ཅིག་ཚོགས་པ་ཟིག་ཡིན་པའི་ཆ་ནས། སྤྱིར་བཏང་གི་ང་ཚོ་ད་ཅིག་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་མང་པོ་ཅིག་ལ་ཅིག་ཤེས་ཡོན་སློབ་སྦྱོང་སྤྲད་གི་ཡོད་ཟེར་ནས་དེ་ནས་ཡར་ནས་སྦྱིན་བདག་སློང་མར་ནས་སྦྱིན་བདག་སློང་དེ་མོ་བྱེད་གི་ཡོད་རེད། ཡིན་ན་ངས་ཤེས་དེ་མ་བྱེད་ཡ་བྱས་ན་སོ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 འི་ལག་པ་ལ་བརྟེན་ནས་ད་ཅིག་འཚོ་བ་རང་རྐྱ་འཕེར་བ་ཟིག་བྱེད་གི་ཡོད་རེད། དེ་བྱས་ན་འགྲོ་སོང་ར་ཧ་ཅང་ཆེན་པོ་རེད། ཨ་ནི་ལྷ་བྲིས་དེ་ཚོ་ཡིན་ན་ལག་ཤེས་ཧ་ལས་པ་ཡག་པོ་རེད། ཡིན་ན་ད་ཁོ་ཚོ་ལ་གླ་ཆ་གང་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་རེད། གླ་ཆ་ན་ས་ད་དེའི་གསུམ་གི་ཁ་ལག་ཞལ་ལག་བྱས་དེའི་སྒང་ལ་ད་ཅིག་བསྡད་ས་ད་དེ་ཚང་མ་གང་ལ་གང་འཚམ་ང་ཚོས་སྤྲད་ཐུབ་ཀྱི་ཡོད་རེད། དེ་བྱས་ན་འགྲོ་སོང་ཆེན་པོ་རེད། དེ་དང་མཉམ་དུ་ད་མི་གི་ཅིག་ཐང་ག་མངགས་ཡ་དེ་ཚོ་ཅིག་གང་ཐུབ་ཐུབ་བྲིས། དེའི་སྒང་ལ་ཅིག་མ་འོངས་པ་ལ་ད་འགྲེམས་སྟོན་བྱེད་ཐུབ་ཡ་གི་ཅིག་དེ་མོ་འཆར་གཞི་ཅིག་བཀོད་དང་བཀོད་བཞིན་པ་རེད། དེ་ཡིན་ན་ད་འགྲོ་སོང་ཅིག་དེ་དེ་ནས་ཟུར་དུ་ཅིག་འགྲེམས་སྟོན་བྱེད་ཡ་གི་ཐང་ག་བསགས་ཡ་དེ་ཚོ་ཧ་ཅང་གི་ཆུ་ཚོད་འདྲ་བོ་ཉུང་ཉུང་ཟིག་རེད། ཡིན་ན་གཙོ་བོ་མ་འོངས་པ་ལ་དང་པོ་མི་ལ་རས་པ་གི་རྣམ་ཐར་ཅིག་རྒྱལ་སྤྱིའི་སྒང་ལ་ཅིག་འབྲི་ཐུབ་ན་བསམ་བློ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཟིན། དེ་ནས་གཉིས་པ་དེ་ལ་ད་ཅིག་སོ་སོ་གི་དང་པོ་ལྷ་སྦྱངས་པ་ནས་ཅིག་མ་འོངས་པ་ལ་ཅིག་ད་བོད་ནང་ལ་བརྩོན་འགྲུས་རབ་རྒྱས། མཁས་དབང་བརྩོན་འགྲུས་རབ་རྒྱས་ཀྱི་ཅིག་ཕུགས་འདུན་ཞལ་ཐང་ཆེན་པོ་ཟེར་ཡ་དེ་འདྲ་རྒྱ་ཆེན་པོ་ཅིག་བཞེངས་ཡོད་རེད། ད་དེའི་གི་གཞུག་ནས་59ལོ་གི་གཞུག་ནས་ད་བོད་ཀྱི་བྱུང་རིམ་དང་བོད་ཀྱི་འགྱུར་ལྡོག་མང་པོ་ཟིག་བྱུང་རེད། དེའི་ནང་ལ་བྲི་མ་ཐུབ་ཡ་ད་ང་ཚོའི་བཙན་བྱོལ་ནང་ལ་མ་ཚུར་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ད་ད་དེ་ནས་མང་པོ་ཟིག་དེའི་ནང་བྲིས་ཡ་ལྷག་བསྡད་ཡོད་རེད། དེ་ལ་ཁ་སྐོང་ཅིག་བྲིས་ཐུབ་ན་ཅིག་རི་མོ་འདི་བྲིས་ཐུབ་ད་ན་ཅིག་དེབ་ཅིག་ཀློག་དགོས་ན་ཆུ་ཚོད་ངེས་ཅན་ཅིག་དགོས་རེད། དེ་རི་མོ་ཅིག་མི་ཅིག་ག་ཕར་བསྟན་པ་ཡིན་ན་བོད་ཀྱི་གནས་སྟངས་ཡིན་ན་རིག་གཞུང་ཡིན་ན་ག་འདྲ་ཡིན་ན་ཅིག་ད་ཆུ་ཚོད་ཕྱེད་ཀ་ཟེར་དགོས་ནི་རེད། སྐར་མ་20ཟེར་དགོས་རེད། དེ་མོ་ཟིག་གི་ནང་མང་པོ་མང་པོ་ཟིག་ངོ་སྤྲོད་བྱེད་ཐུབ་ཡ་དེའོ། དེ་མོ་ཟིག་དེ་ནས་སྒྱུ་རྩལ་གྱི་ཕྱོགས་ནས་ཡིན་ན་ཅིག་མ་འདྲ་བ་ཟིག་ཡོད་པའི་ཆ་ནས་རྨི་ལམ་འདྲ་བོ་གཙོ་བོ་གཙོ་བོ་དེའི་སྒང་ལ་འགྲོ་གི་ཡོད་རེད། རེད། ད་ལྟ་ཁྱེད་རང་གིས་བཤད་ན། ད་ལྟ་ཁྱེད་རང་གིས་གསུངས་ན་ཅིག་མི་ལ་རས་པའི་རྣམ་ཐར་ཐང་ཀ་རེད་ཅིག་གསུངས་སོང་། རྒྱལ་སྤྱིའི་སྒང་ལ་དེ་ག་རེ་གསུང་དགོས་པ་རེད། ཅིག་མཛད་རྣམ་ཆ་ཚང་ཞིག་ཟེར་དགོས་པ་རེད། ག་རེ་ཟེར་དགོས་རེད། རེད་རེད། ད་མི་ལ་རས་པ་གི་རྣམ་ཐར་དེ་ཅིག་ང་ཚོ་གི་ཁོ་རང་གི་མཛད་རྣམ་ཆ་ཚང་པ་ཅིག་ད་དེའི་སྒང་ལ་ཉམས་ཞིབ་འདྲ་བོ་དེ་ནི་ཧ་ལམ་ལོ་གཅིག་ལྷག་ཙམ་བུད་ད་རེད། ཡིན་ན་ད་དཀའ་ལས་ཁག་ཤོས་དེ་དེའི་སྒང་ལ་ཉམས་ཞིབ་བྱེད་སྟངས། དེའི་སྐབས་སུ་གི་འཚོ་བ་དངོས་སྐྱེལ་སྟངས་དང་དེའི་སྐབས་སུ་གོམ་པ་ཆི་ཟིག་དངོས་གནས་གང་ཡོད་ན། ཨོ་དེའི་སྐོར་ལ་ད་ཅིག་དངོས་ཡོད་གནས་ཚུལ་དང་དེའི་སྐབས་སུ་གི་འཚོ་བ་དངོས་སྐབས་སུ་ཅིག་ ཡུལ་ལྗོངས་བཀོད་པ་དེ་ཅིག་བྲིས་ཐུབ་ན། ཡིན་ན་དེ་གི་ཡུལ་ལྗོངས་ཀྱི་འབྲི་ལུགས་འདྲ་བོ་དེ་ཐང་བྲིས་སྒང་ལ་གཙོ་བོ་འགྲོ། ཐང་གའི་སྒྱུ་རྩལ་སྒང་ལ། ཐང་གའི་འབྲི་ལུགས་ཅིག་ཡོད་ཁ་དེའི་སྒང་ལ་ཧ་ར་འགྲོ། དེ་ནས་ད་གོམ་པ་གང་ལུགས་ད་ཅིག་གུས་ཞབས་བྱེད་སྟངས་ད་ཅིག་ག་རེ་ཟེར་དགོས་རེད། བླ་མ་བཞུགས་སྟངས་ད་ཅིག་སློབ་མ་དེ་ཚོ་ད་དེའི་ཡུལ་ལྗོངས་བཀོད་པ་ཁང་པ་གི་དབྱིབས། དེ་ཚོ་ཚང་མ་ཅིག་དངོས་ཡོད་གནས་ཚུལ་འདྲ་བོ་ཅིག་སྒང་ལ་ཅིག་ཡོང་ཐུབ་ན་བསམ་པ། དེའི་སྒང་ལ་དེ་མོ་ཟེར་ན་ད་གཙོ་བོ་གཙོ་བོ་མི་ལ་རས་པ་གི་རྣམ་ཐར་མགོ་ནས་མཇུག་བར་དུ་ཆ་ཚང་བ། འོ་དེ་མོ་ཟེར་སྒང་ལ་འབད་བརྩོན་བྱས། རེད་རེད། ད་ཁྱེད་རང་དེ་གསུང་དུས་སྒང་ལ། 2015་ལོ་གོང་ས་རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་གྱ་སྟོན་གྱི་སྐབས་དེ་ལ། ད་མདོ་སྨད་རྒྱུན་ལས་ཀྱི་གྱ་སྟོན་ཅིག་གོ་སྒྲིག་བྱས་ཡོད་རེད། གྱ་སྟོན་ཅིག་གཟབ་རྒྱས་ཅིག་སྐབས་དེ་ལ་ཁྱེད་རང་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ནས་ཐང་ཀ་15་ཅིག་བཞེངས་ཡོད་པ་ཡིན་པ། དེ་ངོ་སྤྲོད་ཅིག་བྱོས་ར། དེ་ག་འདྲ་བྱས་ནས་ཅིག་ཐང་ཀ་དེ་བཞེངས་ཡག་གི་ཅིག་འགོ་ཚུགས་པ་རེད། ལགས་རེད། ད་དེ་ད་སོ་སོའི་མི་ཚེ་ནང་ལ་ཅིག་ད་ལྟ་བར་དུ་དངོས་གནས་སོ་སོའི་མི་ཚེ་ནང་ན་ཅིག་བྱ་གཞག་སྒྲུབ་ཡོད་པ་ད་གོ་སྐབས་རྩ་ཆེན་པོ་ཟིག་རག་ཡ་ད་དེ་རེད། དེ་ད་གཙོ་བོ་མདོ་སྨད་དབུས་རྒྱུན་ལས་ངོས་ནས་ཁོ་ཚོ་ཚོགས་འདུ་ཚོགས་འདུག་བ། ཚོགས་འདུ་ཚོགས་ཡ་ནི་རྗེ་བཙུན་པད་མ་ལགས་ཀྱི་བསམ་འཆར་དང་འབྲེལ་གསུང་གི་འདུག་ནི་སྐུ་ཐང་རྒྱལ་བ་རིན་པོ་ཆེའི་མཛད་རྣམ་འདི་མོ་ཟིག་བྲིས་ན་ཡག་པོ་འདུག་ཟེར། ད་དེའི་བྱུང་རིམ་འདྲ་བོ་མང་པོ་ཅིག་ཡོད་རེད། ཡིན་ན་མདོར་བསྡུས་ཅིག་བཤད་པ་ཡིན་ན་ཨ་ནི་ཁོ་ཚོ་དེ་འདྲ་བྱས་ནས་ཨ་ནི་མདོ་སྨད་སྐྱབས་ཐོ་གོ་སྒྲིག་ཚོགས་ཆུང་ངོས་ཅིག་བྱས། དེ་ནས་སློབ་སྟོན་པ་བྱས། མདོ་སྨད་དབུས་རྒྱུན་ལས་བྱས། ཁོ་ཚོ་ངོས་ནས་སྐུ་ཐང་དེ་འདྲ་བཞེངས་ཡ་ཐག་བཅད་འདུག་བ། ཐག་བཅད་ནས་དེ་ནས་ད་ཁོ་ཚོ་ལྷ་བྲིས་འཚོལ་འདུག་ལྷ་བྲིས་འཚོལ་ནས་ཡ་བྱས་མ་བྱས་ནས་ད་ལྷ་བྲིས་མང་པོ་སྐད་ཆ་དྲིས་ཡོད་ས་རེད། ཨ་ནི་ཐ་མ་ཐ་མ་དེ་ངས་བཞེངས་ཡ་བྱས། ངས་བཞེངས་ཡ་བྱས་ནས་ཨ་ནི་ང་ཚོ་གན་རྒྱ་བཞག་པ་རེད། གན་རྒྱ་བཞག་ནས་ད་འབྲི་སྟངས་འབྲི་ལུགས་དེ་ཁོ་ཚོ་སྤྱིར་བཏང་ང་སྲོལ་རྒྱུན་ཆེད་ལས་པ་ཟིག་རེད། དེའི་ཆ་ནས་ད་ཅིག་ཡ་དེང་དུས་ཀྱི་རི་མོ་ཡིན་ན་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་དེང་དུས་རི་མོ་ཆེད་ལས་པ་ཟིག་མ་རེད་ཟེར། ཡིན་ན་ང་ཚོ་གི་ཚོགས་པ་ནང་ལ་ཅིག་དེང་དུས་ཀྱི་རི་མོ་འབྲི་མཁན་དེ་མོ་ཧ་ལས་པ་ཡོད་ནི་རེད། ཡིན་ན་ཡ་ད་ཅིག་ཡ་ཁོ་ཚོ་ནང་གི་བསྡད་མི་བསྡད་ད་དེ་གཏན་འཁེལ་ཟིག་བྱ་ཡོད་ནི་མ་རེད། དེ་གི་ཆ་ནས་ད་ཁས་ལེན་རྒྱུ་དཀའ་མོ་དཀའ་མོ་ཟིག་རེད། སྲོལ་རྒྱུན་ཡིན་ན་ངས་ཁས་ལེན་ད་ན་བ་གི་རེད། ད་ཁོ་ཚོ་གི་བཤད་ལ་ང་ཚོའི་སྔོན་གི་བྲིས་ལུགས་ཀྱི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་དང་ཨ་ནི་ཅིག་ཙོང་ཁ་པ་གི་དེ་ཙོང་ཁ་80་གི་ཐང་ག་འབྲི་ལུགས་དེ་དང་ཨ་ནི་བཀའ་ཐང་གུ་རུ་རིན་པོ་ཆེ་གི་མཛད་པ་བཀའ་ཐང་ཤ་ཁྲག་ལྟ་བུ་འོ་དེ་ལྟ་བུ་བྲིས་ན་འགྲིག་གི་འདུག་ཟེར་གི་འདུག་དེ་ནི་ད་ངས་ཁས་ལེན་བྱེད་གི་ཡིན་ཟིན། དེ་སྲོལ་རྒྱུན་རང་གི་ད་ཨ་ནི་རྒྱུ་ཆ་ཡིན་ན་ད་ཅིག་གདོང་ཚོ་ད་དེའི་བསམ་ཚུལ་ག་རེ་གི་ཐོག་ནས་ཡིན་ན་དེ་དགོས་གི་ཡོད། ག་རེ་ཡིན་ན་ངོ་མ་དགོས་གི་ཡོད། དེ་ནས་ད་ང་ཚོ་དེའི་སྒང་ནས་ད་ང་ཚོ་གན་རྒྱ་འདྲ་བོ་བཞག་ན་ནི་དེའི་འདི་མོ་ཟིག་ན་ཚར་དགོས་ཡོད་ཟིན། གཏན་འཁེལ་འདྲ་བོ་དང་མོ་དེ་འདྲ་ཟིག་བྱུང་། རེད། ད་གོང་ས་རྒྱལ་བ་རིན་པོ་ཆེ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གི་ཐང་ཀ་15་དེ་བཞེངས་གྲུབ་ནས་དེ་འགྲེམས་སྟོན་བྱས་ནས་མི་མང་པོ་ཞིག་དེ་ལ་ད་ལྟ་གི་ར་སླེབས་སོང་། སྐབས་དེ་ཡིན་ན་ང་རང་རྒྱ་གར་རྡ་རམ་ས་ལ་ཆེད་དུ་བཅར་ནས་སྐབས་དེ་ཁྱོད་རང་ལ་ཅིག་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་གྱི་ཐང་ཀ་སྐོར་ལ་བཅར་འདྲི་ཞིག་ཡོད་ཞུ་སྙིང་འདི་ཞིག་ལྟ་རྒྱུ་ཡིན། རེད་ཡ། ད་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ཐང་ཀ་15་བྲིས་ནས་ད་བྲིས་མཁན་དེ་ཡིན་ན་སྐལ་བཟང་ལགས་ལྷ་བཟོ་ཁོ་རེད། ཐང་ཀ་གི་ད་ངོ་སྤྲོད་ཅིག་གནང་ར། ཨོ་ལགས་སོ། ཨ་ནི་ད་ང་ཚོ་འདི་ཐང་ཀ་མཛད་བརྒྱ་མཐོང་བ་དོན་ལྡན་འདི་དང་པོ་གཙོ་བོ་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཁོ་ཚོ་འདི་འདྲ་ཅིག་བྲི་དགོས་འདུག་ཟེར་དང་པོ་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་མཛད་སྟངས་འདི་བྲི་དགོས་ཡ་དང་པོ་ང་ཚོ་ག་འདྲ་ཅིག་བྲི་ག་ཟེར། སྲོལ་རྒྱུན་སྒང་ལ་འགྲོ་ག་དེང་རབས་ཀྱི་ཆ་ལ་འགྲོ་ག་ཨ་ནི་དེའི་སྒང་ནས་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་དང་མཉམ་དུ་ང་ཚོ་སྐད་ཆ་བྱུང་བའི་མཐའ་མ་དེ་ལ་དང་པོ་ང་ཚོ་ཨ་ནི་སྲོལ་རྒྱུན་རང་སྒང་ལ་འགྲོ་ཡ་བྱས་རེད། ཨ་ནི་རྗེས་ནས་སྲོལ་རྒྱུན་རང་སྒང་ལ་འགྲོ་སོང་ན་ཨ་ནི་ཐང་ག་དེ་ཅིག་སྲོལ་རྒྱུན་རང་སྒང་འགྲོ་སོང་ན་ཐང་ག་ཁོ་རང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་དེ་ཚུར་མཐོང་གི་མི་འདུག་ཨ་ནི་སྲོལ་རྒྱུན་མ་ལབ་པའི་སྒང་ནས་ཨ་ནི་དེང་རབས་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་ཚོ་གི་དགོངས་བཞེད་དེ་གཏོང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཡིན་ན་གང་ཐུབ་ཐུབ་སྲོལ་རྒྱུན་རྩ་བ་ཉིད་ནས་མ་ལབ་པའི་ཐོག་ནས་དེང་རབས་ཀྱི་རྣམ་པ་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་153་ཐང་ཀ་15་ནང་ལ་གཙོ་ཐང་གཅིག་ཡོད་རེད། གཙོ་ཐང་དེ་མཛད་པ་ནང་མ་ཚུད་པའི་ཐོག་ནས་འོ་མཛད་པ་153་གི་ཐང་ཀ་15་བྲིས་པའི་འོ་འདི་བཞེངས་གྲུབ་པ་རེད། བཀའ་དྲིན་ཆེ། རེད། ད་ད་ལྟ་གོང་ནས་བལྟས་པ་དེ་ན་2015་ལོ་སྐུའི་གྱ་སྟོན་གྱི་སྐབས་དེ་ལ་ཁྱེད་རང་གིས་ངོ་སྤྲོད་བྱས་ཡ་དེ་རེད། ད་ད་ལྟ་གསུང་ནོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་འདི་བོད་ཀྱི་སྲོལ་རྒྱུན་གྱི་ཐང་ཀ་བཞེངས་སྟངས་ཀྱི་སྒང་ལ་ཨ་ནི་ཅིག་ཡང་དངོས་ཡོད་གནས་སྟངས་དང་མཐུན་པ་དེ་འདྲ་ཞིག་གི་སྒང་ནས་བཞེངས་ཡ་ཡིན་ཟེར་གསུང་གི་འདུག་བ། དེ་ཅི་དེ་སྒང་ལ་དྲི་བ་འདི་ཅིག་ཡོང་གི་འདུག་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་ཐང་ཀ་བཞེངས་དེ་སྒང་ལ་གོང་ས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སྤྱན་ཤེལ་ཅིག་མནབས་བསྡད་ཡོད་རེད། ཨ་ནི་ད་ལྟ་ཡང་འདི་ན་སྤྱན་ཤེལ་དེ་ཨ་ནི་ག་རེ་ཟེར་དགོས་རེད་མི་འདུག་བ། དེ་ག་འདྲ་ཡིན་ན། ཨོ་རེད་ལ། ད་དེ་སྲོལ་རྒྱུན་ཡིན་ན་སྤྱན་ཤེལ་དེ་སྒོམ་རྒྱག་སྟངས་དང་བླ་མ་གི་སྤྱན་རས་གཟིགས་སྒོམ་ཡ་ལ་ཅིག་སྒོམ་པ་པོ་ཁོ་རང་ངོ་ལ་ཅིག་སློབ་མ་ལ་ཅིག་དེ་འདྲ་གི་སྒོམ་ལུགས་སུ་མེད་པའི་བཟོ་འདྲ་ཡོད་ས་རེད། ཡིན་ན་ཡང་ ད་སྤྱིར་བཏང་གི་གཞུང་ལུགས་ཁོ་ར་ངོས་ནས་ན་བླ་མ་ཇི་ལྟ་བ་བཞིན་དུ་བླ་མའི་ཞལ་རས་ན་ཅིག་འོ་ད་སྨེ་བ་འདྲ་ཡོད་ན་ག་རེ་ཡིན་ན་ཇི་ལྟ་བ་གི་སྒོམ་ཉེ་ཅིག་ཡོད་ས་རེད། ཡིན་ན་དེ་མི་གཙོ་བོ་གཙོ་བོ་འགྲོ་བའི་སྤྱི་ཡོངས་ཀྱི་ཅིག་བླ་མ་དེ་ཅིག་སྐྱོང་ཀུན་གསལ་ཨ་ནི་རྣམ་པ་ག་རེའི་ཐོག་ནས་ཡིན་ན་མཚན་དང་ལྡན་པ་དེ་མོ་ཟིག་ལ་སྒོམ་དགོས་ཡོད་པའི་ཆ་ནས། ད་ཐང་ག་ངོ་ལ་ཅིག་གོང་ས་མཆོག་གི་ཡིན་ན་ད་ག་རེ་ཟེར་དགོས་རེད། ཉིན་ཞག་16་ལ་སྤྱན་ཆབ་བསྣམས་གི་ཡོད་མ་རེད། ད་དེ་ཡིན་པའི་ཆ་ནས་གཙོ་བོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཅིག་སྒྲུབ་གི་ཡོད་པའི་ཆ་ནས་ཨ་ནི་གཙོ་བོ་དེ་ད་སྤྱན་ཆབ་མ་བསྣམས་ན་ཡག་པོ་འདུག་ཟེར། ཨ་ནི་མདོ་སྨད་རྒྱུན་ལས་ད་གྲ་སྒྲིག་གོ་སྒྲིག་ཚོགས་ཆུང་དང་སློབ་སྟོན་པ་དང་ང་ཚོ་ཚང་མ་མཉམ་དུ་གོ་བསྡུར་བྱས་ནས་གཞུག་ནས་དེ་འགྱུར་བ་གཏང་རྒྱུ་བྱས་ནས་ཨ་ནི་སྤྱན་ཆབ་དེ་མ་བཞག་པ་འགྲོ་རྒྱུ་མཚན་དེ་རེད་ལ། ལགས་སོ། ད་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་སྐུ་ཐང་དེ་ཡིན་ན་ཡར་སྐུ་སྒེར་ཚང་ཕུལ་ཡོད་པ་རེད་བ། ཐང་ག་15་དེ། ད་དེ་གི་ངོ་བཤུས་དེ་ཡང་གང་ལ་གང་འཚམ་ཅིག་ཡོད་ས་རེད། མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱེད་ཉེན་འདུག་དེ་གི་པར་གཞི་དེ་ག་བ་ནས་རག་གི་རེད། ད་དེང་སང་ག་འདྲ་ཡོད་རེད། ད་དེ་པར་གཞི་དེ་དང་པོ་མདོ་སྨད་ཡུལ་གྱི་མདོ་སྨད་དེ་སྐྱ་ཐོ་གོ་སྒྲིག་ཚོགས་ཆུང་ངོས་ནས་པར་གཞི་དཔེ་མང་པོ་པར་རེད་བ། པར་ནི་དེ་སྐྱ་ཐོ་སྐབས་སུ་ནི་མི་མང་ལ་མ་ཨ་ནི་གནང་བ་རེད། གནང་ནས་རིན་མེད་ཐོག་ནས་གནང་དེ་བྱས་ནས་དེའི་སྐབས་སུ་ད་ཅིག་སྐུ་ཐང་དེ་དགེ་ལེགས་ཁུར་ཨ་ནི་ཁོ་ར་པར་ཡག་པོ་བརྒྱབ། དཔེ་མཚོན་ཚང་མ་ཡག་པོ་ཅིག་བྱུང་རེད། རྗེས་ནས་ད་སྐུ་ཐང་ཡར་ཕུལ་ཚར་ཡིན་ཙང་ཨ་ནི་སྐྱ་ཐོ་གོ་སྒྲིག་ཚོགས་ཆུང་ནས་སྒོ་བརྒྱབ་ཚར་རེད། ཨ་ནི་མདོ་སྨད་ཡུལ་རྒྱུན་ལས་ངོས་ནས་ཡང་ཆ་པར་ཕུལ་མི་འདུག་ད་དེ་བྱས་ནས་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། རག་ཡ་དཔེ་ཁག་པོ་རེད་འགྲོ། ད་རག་ས་གི་ག་རེ་ཟེར་དགོས་རེད། ཡིན་མི་འགྲོ། རེད་རེད་རེད། ད་ཁྱེད་རང་གིས་གསར་འཛུགས་བྱས་པའི་ཅིག་སྲོལ་རྒྱུན་ཐང་ག་དར་སྤེལ་གླིང་དེའི་ནང་ལ་མི་35་གི་ཕྱག་ལས་གནང་བཞིན་ཡོད་ལེ་ད་ལྟ་གསུངས་སོང་། ཨ་ནི་གཙོ་བོ་དེ་ག་རེ་ད་ཅིག་ལྷ་བཞེངས་ཡ་དེ་སོ་སོ་གིས་བཞེངས་ནས་ཕར་སློག་གི་ཡོད་རེད། ཡང་ན་མི་དེ་ཚོ་ཡོང་བྱས་ནས་ང་ལ་ཅིག་སྐུ་ཐང་དེ་འདྲ་འདི་འདྲ་ཅིག་དགོས་ཀྱི་ཡོད་ཟེར་ནས་ད་ཅིག་མངགས་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་དེ་མངགས་ཉོ་རེད། མངགས་འོག་རེད། དེ་ནས་ཡ་ཟུར་དུ་དུས་ཚོད་འདྲ་རག་ན་ཟུར་དུ་ཡ་ཅིག་བྲིས་ནས་ཨ་ནི་ཅིག་ཡ་བཙོང་ཡ་གི་རིགས་དེ་འདྲ་ང་ཚོ་ཡ་འགྲེམས་སྟོན་ཁང་ཅིག་ག་སྒོ་ཕྱེ་བྱས་ཡོད་རེད། དེའི་ནང་ནས་འགྲེམས་སྟོན་དང་མཉམ་དུ་བཙོང་ཡ་ཡོད་པ་བྱས། ཨ་ནི་ཡ་གལ་སྲིད་སྤྱི་ཚོགས་ས་ཡ་འདི་འགྱུར་བ་འདྲ་མི་འདྲ་རེད། ཨ་ནི་མངགས་ཉོ་འདྲ་བོ་མ་རག་པ་ཡིན་ན་ཡ་ཚོང་ཁང་ཅིག་ཡོད་དེ་ནས་དེའི་འགྲེམས་སྟོན་ཁང་དང་མཉམ་དུ་ཚོང་ཁང་ཅིག་ཡོད་པ་ཡིན་ན་ཅིག་ཨ་ནི་ཅིག་ཡོང་སྒོ་འདྲ་བོ་ཡིན་ན་འདྲ་ལས། ཨ་ནི་སྒྱུ་རྩལ་བ་ཁོ་ཚོ་ལ་གླ་ཆ་ཕུལ་ཡ་ཡིན་ན་འདྲ་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་ནས་ང་ཚོ་དང་པོ་ནས་གྲ་སྒྲིག་གི་ཐོག་ནས་ཅིག་ད་ཟུར་དུ་དུས་ཚོད་རག་པའི་སྐབས་སུ་གང་ལ་གང་འཚམ་ཐང་ག་སོགས་ཀྱི་ཟུར་དུ་བྲིས། ཨ་ནི་འགྲེམས་སྟོན་ཁང་ཅིག་བཟོ་བྱས། དེའི་ནང་ལ་བྲིས། ད་དེ་གཉིས་ཆ་འདྲ་བོ་རེད། གཙོ་བོ་གཙོ་བོ་ད་མི་མངགས་ཡ་དེ་བྲི་དགོས་རེད། རེད། ངའི་དྲི་བ་གཅིག་དེ་ཡིན། ད་ཁྱེད་རང་དེ་འདྲའི་ཚོགས་པ་ཅིག་བཙུགས་ནས་ཐང་ལྷ་བྲིས་པ་35་ཡོད་དེ་སྒང་ལ་དེ་ཚོ་ལ་ད་གླ་ཆ་ཅིག་སྤྲོད་དགོས་རེད། འཚོ་བ་ཅིག་སྐྱེལ་དགོས་རེད། དེའི་སྒང་ད་དཔལ་འབྱོར་གྱི་སྒང་ནས་ཡིན་ན་ཅིག་འཁོར་སྐྱོད་འདྲ་བོ་ག་འདྲ་ཡོང་དགོས་རེད། ཁྱེད་རང་ཚོ་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་རེད་པས་ད། ད་དཔལ་འབྱོར་སྒང་ནས་ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་ཡ་དེ་གི་ད་འདང་ཡང་ད་ཁག་པོ་རེད། སྙིང་རྗེ་ད་ཁག་པོ་རེད། ཡིན་ནའི་ངས་ཁོ་ཚོ་ལ་འདང་པ་ཟིག་སྤྲད་ཐུབ་ཡ་འདྲ་བོ་ཁག་པོ་ཅིག་རེད་འགྲོ། དེ་ནས་ད་དཔལ་འབྱོར་སྒང་ནས་ད་འདང་ཙམ་འདང་ཙམ་འདྲ་བོ་བྱས། ད་ང་ཚོའི་ནང་ན་ལྟོ་བ་ཅིག་ཁང་པ་ཅིག་ད་ཅིག་ཉོ་ཟེར་དགོས་རེད། བུ་ལོན་ཟེར་དགོས་རེད། དེ་མོ་ཟིག་སྒང་ནས་ཅིག་ཅིག་བྱས། ང་རང་ངོས་ནས་དེ་ཅིག་བྱས། དེ་ནས་ད་དཔལ་འབྱོར་སྒང་ནས་ད་ཧ་ཅང་ཧ་ཅང་གི་གླ་ཆ་སྤྲད་མ་ཐུབ་ཡ་དེ་མོ་དཀའ་ངལ་འཕྲད་གི་མི་འདུག་ཡིན་ན་ད་ཅིག་བླང་བྱ་འདོད་པ་ཁ་ཡ་ཅིག་དཔེ་དེ་ཅིག་ཕུན་སུམ་ཚོགས་པོ་དེ་འདྲ་རང་ཅིག་ཡོང་གི་མི་འདུག་ད་ཡིན་ན་ཡག་ཐག་ཆོད་རེད་འགྲོ། རེད། ད་ལྷ་བྲིས་པ་དེ་ཚོ་ག་རེ་རེད། ད་ལྷ་བྲིས་པ་དེ་ཚོ་ལྷ་བཟོ་སྟངས་དེ་བཞེངས་ཚར་ནས་ཁྱེད་རང་དེ་ནང་ཡོང་དགོས་པ་རེད། ཡང་ཁྱེད་རང་གི་ཚོགས་པ་དེ་ནང་ཕེབས་ནས་ལྷ་དང་འབྲི་སྟངས་ར་དེ་ཚོ་ཡང་སློབ་ཁྲིད་འདྲ་བོ་ཞིག་ཡོད་རེད། གཙོ་བོ་གཙོ་བོ་ང་ཚོའི་དམིགས་ཡུལ་དང་པོ་དེ་འདི་རེད། ཅིག་དང་པོ་ཚོགས་པ་2011་ཕྱི་ཟླ་9་པའི་ཏ་རིག་7་ལ་བཙུགས་པའི་སྐབས་སུ་ད་ནི་ད་རྡ་རམ་ས་གཡས་གཡོན་དང་འདི་བ་ནི་བོད་ཀྱི་ནི་སློབ་གྲྭ་དེ་ཚོའི་ནང་ཅིག་སློབ་མ་མང་པོ་ཅིག་ག་རེ་ཟེར་ད་ལག་ཤེས་སྡེ་ཚན་ནང་འགྲོ་གི་འདུག་ཡ་འཚང་ཁ་རྒྱག་པའི་སྐབས་སུ་རེད། ཨ་ནི་ཅིག་བོད་པ་མང་པོ་རེད། དེ་འདྲ་བྱས་ན་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཕྱིར་ཆེད་ལས་ངོ་བོ་འདྲ་བོ་ཅིག་དེ་ཤེས་ཉེན་རྐྱང་རྐྱང་ལེན་ནས་ཁོ་ཚོ་ཅིག་རང་མགོ་ཐོན་པ་བཟོ་ཡ་དེ་འདྲ་གི་ཅིག་ཐང་བྲིས་སྒྱུ་རྩལ་གི་རིགས་གཅིག་རྐང་འཛིན་པ་ཅིག་གསོ་སྐྱོང་བྱེད་ཡ་གཙོ་བོ་དམིགས་ཡུལ་འདྲ་བོ་དེ་རེད། ཡིན་ན་ད་བོད་པ་ད་འགྱུར་ལྡོག་མང་པོ་བྱུང་ནས་དེང་སང་ཨ་ནི་ཅིག་བོད་པ་ཉུང་རུ་ཉུང་རུ་འགྲོ། ཨ་ནི་རིགས་གཅིག་རྐང་འཛིན་སྒང་ལ་ཇེ་ཉུང་ཉུང་རེད། ཁག་པོ་མི་འགྲོ། ད་ཅིག་སོ་སོ་སོའི་དམིགས་ཡུལ་རེ་ཡོད་ནས་ཡ་དེ་ལ་འགྱུར་བ་འདྲ་བོ་ཐེབས་འགྲོ་གི་འདུག་འོ་གཙོ་བོ་གཙོ་བོ་ང་ཚོ་རིགས་གཅིག་རྐང་འཛིན་ལ་ཡང་མིན་པ་ལ་ཅིག་གཞི་རིམ་གཅིག་སྦྱངས་ཚར་རྒྱུ་ཅིག་ལེན་ཡ་གི་འཆར་གཞི་འདྲ་བོ་རེད། ཡིན་ན་ནང་ན་བཟོས་ནས་ང་ཚོ་དེ་ཚོ་འགྱུར་བ་ཐེབས་ནས་ དེ་ནས་གསར་བ་སྦྱང་མཁན་མི་གཉིས་གསུམ་རེ་ལོ་རེ་རེ་ཡར་ལེན་ཡ་འགྲོ་དེ་འདྲ་འགོ་ཚུགས་པ་རེད། རེད། ད་ངས་ད་ལྟ་གི་ཁྱེད་རང་གི་ལོ་རྒྱུས་ཅིག་ཀློག་དུས་སྒང་ལ། མ་འོངས་པ་ཡིན་ན་ཅིག་ལས་གཞི་འདི་རྒྱ་སྐྱེད་ནས་ཅིག་སློབ་མ་འདྲ་མོ་བསྡུ་ཡ་དེ་འདྲ་ཅིག་ཡོད་ཟེར་ནས་དེ་འདྲ་ཅིག་བཀོད་ཤག་དེ་ག་འདྲ་ཡིན་ན། དེ་ངས་གོང་ནས་ཞུས་པ་དེ་རེད། དང་པོ་ད་ང་ཚོ་ད་ལྟ་ང་ཚོའི་ལས་གཞི་དང་པོ་འགོ་བཙུགས་སྐབས་ཉུང་རུ་ཉུང་རུ་འགྲོ་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་བཟོ་ཡ་ཁག་པོ་རེད་ཤག་ཨ་ནི་ད་ཅིག་ལག་ཤེས་ལ་དོ་སྣང་བྱེད་མཁན་ད་ཅིག་དེ་ལ་རིགས་གཅིག་རྐང་འཛིན་གི་སོ་སོ་གི་དེ་ལ་ཅིག་ཧུར་བརྩོན་བྱེད་ཡ་ད་དེ་མཐའ་སྐྱེལ་དགོས་བསམ་ཡ་ཧ་ཅང་གི་ཉུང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 ་ཅིག་རེད་འདུག་ཡིན་ན་སྔོན་མ་ནང་བཞིན་གི་འཆར་གཞི་སྒང་ལ་འགྲོ་ཐུབ་ཡ་ཁག་པོ་ཡིན་ས་རེད་བསམ་ནས། དེ་ནས་ང་ཚོ་ད་ལོ་ནས་ད་ཟུར་དུ་འགོ་ནས་སྦྱང་མཁན་ཡིན་ན་གཉིས་གསུམ་རེ་ལོ་རེ་རེ་ལེན་ཡ་གི་འགོ་འགྲོ་ཚུགས་ཏེ་བྱས། སྔ་མ་ཡིན་ན་བཤེས་གཉེན་མ་གཏོགས་ལེན་དགོས་མ་རེད། བཤེས་གཉེན་ཟེར་ན་ད་ཅིག་ལོ་4་5་6་སྦྱངས་ཚར་རྒྱུ་དེ་ཚོ་ང་ཚོས་ཨ་ནི་ཚུར་ལེན་པ་ད་ཁོ་ཚོ་གི་ལག་ཤེས་ཤེས་དགོས་རེད། ཁོ་ཚོ་ལ་ང་ཚོས་གླ་ཆ་སྤྲད་དགོས་རེད་བ། ད་ཡིན་ན་ད་ལྟ་ང་ཚོས་ཟུར་དུ་ལོ་རེ་རེ་གཉིས་གསུམ་ལེན་འགོ་བཙུགས་ལ་ཡ་དེ་ཟླ་བ་གཉིས་གསུམ་གྱི་བར་དུ་ཁོ་ཚོ་ལ་ནི་ད་ཇ་འཐུང་རྒྱུ་ཟེར་དགོས་རེད། པོ་ཀེཊ་མ་ནི་ཟེར་དགོས་རེད། དེ་འདྲ་ཞིག་ཡང་མེད་པ་བྱས། ཟླ་བ་གཉིས་གསུམ་ཟིན་ནས་ཁོ་ཚོ་ལ་ཡ་ཁོ་གི་ལག་པ་དེ་ག་ཚོད་བཟོ་ཐུབ་ཀྱི་འདུག་དེ་ལ་ཕ་ཡི་ཐོག་ནས་ནི་ཅིག་པེ་ཤ་སྤྲད། རེད་རེད། ད་ད་ལྟ་ཁྱེད་རང་གི་གསུང་བ་ཡིན་ན་ཅིག་སྲོལ་རྒྱུན་རང་གི་བྱེད་ཐབས་བེད་སྤྱོད་གཏང་རྒྱུ་ཟེར་ནས་ད་ཅིག་རྡོ་ཚོན་དང་དེ་འདྲས་ཟེར་གི་འདུག་དེ་བཞིན་དེ་སྒང་ལ་ཅིག་ཚོན་འདི་སྟངས་དང་ཡང་ཚོན་གྱི་རྒྱུ་ཆ་དེ་ཚོ་ག་བ་ནས་རག་གི་ཡོད་རེད། ད་ཚོན་གྱི་རྒྱུ་ཆ་གཙོ་བོ་དེ་འདི་ད་ཚོན་ཕལ་ཆེ་བ་རྒྱ་གར་ནས་རག་གི་འདུག་ནས་ལ་དྭགས་ནས་ཅིག་རག་ཡོང་གི་འདུག་དེ་ལ་དྭགས་དེ་ལྡི་ལི་ནས་ཡར་འགྲོ་གི་འདུག་ནས་ལྡི་ལི་གི་ཅིག་མ་རག་པ་མི་འདུག་ཚང་མ་རག་ཡོང་གི་འདུག་ཁོ་ཚོ་རྒྱ་གར་ལ་རྡོ་ཁོ་རང་རང་གི་ཚོན་དེ་འདྲ་ཅིག་གནའ་རྫས་སུ་པར་ག་རེ། རྒྱ་གར་གྱི་སྦྱིན་སྲེག་གི་རྫས་མང་པོ་བཙོང་ཡས་སུ་འགྲོ་བ་དེའི་ནང་ལ་ཕལ་ཆེ་བ་སླེབས་ཡོང་གི་འདུག་རྒྱ་གར་ནས་རག་གི་འདུག་ཡིན་ན་བོད་ཀྱི་ལོ་རྒྱུས་ནང་ལ་ཅིག་ལི་ཁྲི་དང་ཨ་ནི་ཚོན་ཁྲ་མང་པོ་ཚོས་རྒྱ་གར་རང་གི་དེ་ཡག་པོ་ཡོད་ལ་ལོ་རྒྱུས་རང་གི་ནང་ན་བྲིས་ཡོང་གི་འདུག་རེད། ད་ཁྱེད་རང་གི་ཐང་ཀ་འབྲི་སྟངས་ཀྱི་སྲོལ་རྒྱུན་དེ་ག་བ་ལ་ཐག་ཉེ་གི་བ། འདི་དཔེ་དེ་བོད་ནང་ལ་ས་ཆ་རེ་རེ་ད་ལྟའི་གི་སྤྱིར་བཏང་གི་ཐང་ཀ་གི་འབྲི་སྟངས་ཀྱི་བཞེངས་སྟངས་དེ་ད་གཅིག་པ་ཡིན་ཀྱང་ཅིག་ཚོན་མདངས་དེ་མ་འདྲ་བ་ཞིག་འདུག་བ། ཁ་ཤས་ཅིག་ཧར་པོ་ཅིག་ཁ་ཤས་ཅིག་ཧར་པོ་མིན་པ་ཅིག་དེ་འདྲ་འདུག་བ། རེད། ད་ཡིན་ཡང་གཙོ་བོ་སྨན་རྙིང་གི་བཟོ་འདྲ་བོ་རེད། སྨན་རྙིང་གི་བཟོ་འདྲ་བོ་ཡིན་སྲིད་གོ་རེད། ཡིན་ན་ད་སྨན་རྙིང་རང་ཡིན་ལ་ཚིག་རང་མ་རྒྱལ་བ་བྱས། ད་དེང་སང་དྲ་རྒྱ་གི་དུས་རབས་ཡིན་ཙང་འཛམ་བུ་གླིང་ཚང་མ་ཅིག་ཐག་ཉེ་བོ་འདྲ་བོ་ཆགས། ཨ་ནི་ཅིག་དྲ་རྒྱ་སྒང་ལའང་འདྲ་མི་འདྲ་མང་པོ་ཅིག་མགྱོགས་པོ་མགྱོགས་པོ་མཐོང་ཡ་བྱས། གང་ཡག་ཡག་ཏུ་ཚུར་བསྡུས། ཨ་ནི་ལྷ་ཚིག་ད་དེའི་སྒང་ལ་སོ་སོའི་སྨན་རྙིང་རང་སྒང་ལ་བཞག་ཨ་ནི་སྦྱིན་བདག་ཅིག་ཡོང་པ་ཡིན་ན་ཡང་ཀརྨ་སྒར་བྲིས་དང་མཁྱེན་བརྩེ་ཆེན་པོ་ལུགས་དེ་འདྲ་དགོས་ཀྱི་ཡོད་ལ། ཁོ་ཚོས་ཚུར་བ་ངོ་གནང་པ་ཡིན་ན་ད་ག་རང་ང་ཚོ་དང་ལེན་བྱས། ད་ག་རང་བྲི་ཐུབ་ཀྱི་འདུག་ད་ག་རང་ཚོན་ཁྲ་དེ་དང་ད་དེའི་ཁྱད་པར་ཅིག་རེད་མ་གཏོགས་དེའི་སྒང་ལ་བྱས། ད་ང་ཚོ་སྦྱིན་བདག་ག་རེ་དགོས་པ་ཡིན་ན་དེ་ག་རང་བྱེད་རྒྱུ་བྱེད། ཡིན་ན་ད་ཡིན་ང་རང་གི་དང་པོ་སྦྱང་ཡག་གི་གཞུང་ལུགས་དེ་སྨན་རྙིང་ཟེར་ཡ་དེ་རེད། ལགས་སོ། ད་ཁྱེད་རང་ངོས་ནས་ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་མཛད་བརྒྱ་མཐོང་བ་དོན་ལྡན་བཞེངས་ཡོད་རེད། དེ་མ་གཏོགས་ཅིག་ད་ཡང་ཐང་ཀ་ཆེ་ཤོས་དང་ཁྱབ་ཆེ་ཤོས་ག་རེ་བཞེངས་མྱོང་། ད་དོན་གྱི་དགའ་ཚལ་གླིང་ཟེར་ཨ་ནི་དགོན་པ་དེ་ལ་ལོ་གཉིས་དང་ཟླ་བ་ཨ་ནི་ག་ཚོད་རེད། ཟླ་བ་4་ལ་ང་ཚོ་ད་དགོན་པ་ནང་ལོགས་ཡོངས་རྫོགས་ལ་ལྷ་70 80་ཙམ་བཞེངས་ཡོད་རེད། ད་དེ་མང་ཤོས་འདྲ་བོ་ཆགས་ཡོད་རེད། དེ་མ་ཡིན་པ་ད་ཚོགས་པ་སྒེར་ལྟ་བུ་དེ་འདྲ་ལ་ད་ཅིག་ཐང་ག་20 30་འདྲ་བོ་དེ་འདྲ་མང་པོ་མང་པོ་བྲིས་མྱོང་ཡོད་རེད། དེ་ནས་ད་ཐེ་ཝན་ནས་ཡིན་པ་མི་གཅིག་ལ་ད་ང་ཚོ་འདི་བྲིས་ཡོད་རེད། ག་རེ་ཟ། མཛད་བརྒྱ་དཔག་བསམ་འཁྲི་ཤིང་གཅིག་ཡོད་རེད། དེ་ལ་སྐུ་ཐང་40་ཐམ་པ་ཡོད་རེད། མང་ཤོས་འདྲ་བོ་སྒེར་བ་གཅིག་ལ་བྲིས་ཡ་དེ་ཡིན་ས་རེད། རེད་རེད་རེད། སྒེར་བ་གཅིག་ཟེར་ན་ག་རེ་ཟེར་བ། ཐེ་ཝན་གྱི་དེ་ཚོ་ཁོ་ཚོ་གི་ཅིག་དགོན་པ་ཅིག་ག་ཟེར་གྱི་ཡོད་རེད། ཡང་སྒེར་གྱི་ཁྱིམ་ཚང་རང་གི་སྒེར་གྱི་ནང་གི་ཡོད་རེད། ཁྱིམ་ཚང་རང་གི་སྒེར་གྱི་རེད་འདུག་སྒེར་གྱི་ལོ་དགོན་པ་དེ་འདྲ་མ་རེད་འདུག་ཨ་ལེ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ད་གི་ད་ཐང་བྲིས་གླིང་དེ་ལ་ཅིག་རྒྱལ་བ་ཀརྨ་པ་ལ་སོགས་པའི་དེ་འདྲའི་གི་སྐྱེས་ཆེན་མང་པོ་ཅིག་ཕེབས་འདུག་བ། དེ་ཚོ་ག་འདྲ་བྱས་ནས་ཕེབས་ཀྱི་ཡོད་རེད། ད་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། ཡང་ན་ཁྱེད་རང་གདན་འདྲེན་བྱས་རེད། དེ་འདི་འདྲ་རེད། རྒྱལ་བ་ཀརྨ་པ་དེ་ག་འདྲ་བྱས་ནས་ཆིབས་བསྒྱུར་གནང་པ་རེད་ལབ་ན། ཨ་ནི་ད་མཁན་པོ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་འབའ་བ་སྐལ་བཟང་རྒྱལ་མཚན་ང་ཚོ་ནམ་རྒྱུན་གྲོགས་པོ་དང་ཅིག་ངའི་ལས་ཀ་དེ་ལ་རྒྱབ་སྐྱོར་ཧ་ལས་པ་མང་པོ་ཞིག་བྱས་ཡོད་རེད་ཁོ་ཚོ་གི། དེ་གི་ཆ་ནས་དེ་ནས་མདོ་སྨད་གི་ད་ལྟ་སྦྱིན་བདག་ཅིག་གི་སུ་ཀུ་ར་དེ་ བསྐྱར་དུ་གོ་སྒྲིག་ཚོགས་ཆུང་གི་རྒྱལ་བ་རིན་པོ་ཆེ་མཛད་ཐང་གི་རི་མོ་བསྐྱར་བྲིས་ཚང་མ་ང་ཚོ་གན་རྒྱ་བཞག་པའི་སྐབས་སུ་ཨ་ནི་རི་མོ་བསྐྱར་བྲིས་ཚང་མ་ཚར་སོང་ན། མཁས་དབང་རྣམ་པ་གི་འདི་ལ་ཨ་ནི་རི་མོ་དེ་ལ་ཅིག་བསམ་འཆར་བསྡུ་གི་ཡོད་ཟེར། དེ་ངས་ཕར་ང་རང་གི་གན་རྒྱ་བཞག་ན་བཞག་ཡོད་རེད། གང་ཡིན་ཟེར་ན་རི་མོ་གི་འབྲི་སྟངས་དེ་ཡག་ག་ལེགས་རེད་བ། ལགས་སོ། དེ་ཆུ་ཚོད་ཞེ་དྲག་མི་འདུག་སྐར་མ་1་གི་ནང་ཚར་གི་ཞུ། མ་ལོ་ལོ། མཁས་དབང་མང་པོ་མཉམ་ལ་ཨ་ནི་ཅིག་བགྲོ་གླེང་ཅིག་བྱེད་པ་ཡིན་ན་རི་མོ་དེ་རིན་ཐང་ཆེན་པོ་ཙང་ཨ་ནི་རྒྱལ་བ་ཀརྨ་པ་ཅིག་རི་མོ་དང་ག་རེའི་ཐོག་ནས་ནི་དཔེ་ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡིན་ཙང་གདན་འདྲེན་བྱས་ན་ཡག་པོ་འདུག་ལབ་ཡ་འོ་དེ་འདྲ་བྱས་ནས་བྱས་པ་རེད། ལགས་སོ། ཐུགས་རྗེ་ཆེ། དེ་རིང་རྒྱ་གར་རྡ་རམ་ས་ལ་ནས་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་དར་སྤེལ་གླིང་གི་འགན་འཛིན་སྐལ་བཟང་དམ་ཆོས་ཀྱིས་སི་ཀེབ་བརྒྱུད་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་རྒྱལ། དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། འདི་འདྲ་ང་ཚོའི་ཚོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལས་རིམ་མཇུག་ཏུ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྦྱོར་གནང་བའི་བོད་ཀྱི་རོལ་དབྱངས་ལེ་ཚན་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་འདིའི་ནང་ལ་བོད་ནང་དུ་བཞུགས་ཡོད་པའི་ཆོས་འཕེལ་ལགས་ཞུ་བ་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། གུ་གེ་བློ་བཟང་ལགས་ཞུ་བ་ནས་གཞས་གདངས་རྩོམ་སྒྲིག་དང་བཏང་གནང་བའི་གསུང་གཞས་གནས་མཆོག་ཞུ་བ་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། སྔོན་ལ་གུས་མོས་ལྷན་རྒྱས་ཚོར་གསུང་གཞས་འདིའི་གཞས་ཚིག་དེ་ངོ་སྤྲོད་ཞུས་པ་ཡིན་ན། ཕྱི་དེ་གངས་རིས་བསྐོར་ཡོད། གངས་རི་ར་བས་བསྐོར་ཡོད། ནང་ན་ནོར་བུ་བཞུགས་ཡོད། ཇོ་ཤཱཀ་རྣམ་གཉིས་བཞུགས་ཡོད། དལ་འབྱོར་ཚང་བའི་བོད་མིའི། བློ་ཁ་ཕྱོགས་སའི་གནས་མཆོག་ས་གཙང་མཁའ་རླུང་དྭངས་བ། ང་ཡི་སྐྱིད་པའི་ཕ་ཡུལ། སྐྱབས་མགོན་ཕྱག་ན་པདྨོའི། བྱིན་རླབས་འཇུ་བའི་མི་རྒྱུད། ལྷན་འཛོམས་དཔལ་དུ་རོལ་ས། ལྷ་ལྡན་ཆོས་ཀྱི་ཞིང་ཁམས། མ་འོངས་འཛམ་གླིང་མི་མང་། བདེ་སྡུག་གླེང་བའི་ཕོ་བྲང་། འཚེ་མེད་ཞི་བདེའི་མཚོན་རྟགས། ཁ་བ་ཅན་གྱི་གནས་མཆོག་ཤམ་བྷ་ལ་ལྷ་ཡི་ཞིང་ཁམས། ཤམ་བྷ་ལ་སྐྱིད་པའི་གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་ལྷ་ས། ཕྱི་ལ་ནི་གངས་རི་བསྐོར་ཡོད། གངས་རི་ར་བས་བསྐོར་ཡོད། ནང་ལ་ནི་ནོར་བུ་བཞུགས་ཡོད། ཇོ་ཤཱཀ་རྣམ་གཉིས་བཞུགས་ཡོད། དལ་འབྱོར་ལ་ཚང་བའི་ལ་བོད་མི་བློ་ཁ་ཕྱོགས་སའི་གནས་མཆོག་ས་མཐོ་ལ་མཁའ་རླུང་ལ་གཙང་བ་ང་ཡི་སྐྱིད་པའི་ཕ་ཡུལ། སྐྱབས་མགོན་ལ་ནི་ཕྱག་ན་པདྨོའི་བྱིན་རླབས་འཇུ་སའི་མི་རྒྱུད། ལྷན་འཛོམས་ལ་ནི་དཔལ་དུ་རོལ་ས་ལྷ་ལྡན་ཆོས་ཀྱི་ཞིང་ཁམས། མ་འོངས་ལ་འཛམ་གླིང་ལ་མི་མང་བདེ་སྡུག་གླེང་སའི་ཕོ་བྲང་། འཚེ་མེད་ལ་ཞི་བདེ་ལ་མཚོན་དང་ཁ་བ་ཅན་གྱི་གནས་མཆོག་ཤམ་བྷ་ལ་ལྷ་ལྡན་ཞིང་ཁམས། ཤམ་བྷ་ལ་སྐྱིད་པའི་གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་ལྷ་ས། ཤམ་བྷ་ལ་ལྷ་ལྡན་ཞིང་ཁམས། ཤམ་བྷ་ལ་སྐྱིད་པའི་གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་ལྷ་ས། ཕྱི་དེ་གངས་རིས་བསྐོར་ཡོད། གངས་རི་ར་བས་བསྐོར་ཡོད། ནང་ན་ནོར་བུ་བཞུགས་ཡོད། ཇོ་ཤཱཀ་རྣམ་གཉིས་བཞུགས་ཡོད། དལ་འབྱོར་ཚང་བའི་བོད་མིའི། བློ་ཁ་ཕྱོགས་སའི་གནས་མཆོག་ས་གཙང་མཁའ་རླུང་དྭངས་བ། ང་ཡི་སྐྱིད་པའི་ཕ་ཡུལ། དྲིན་ཅན་ཕ་མེས་རྣམས་ཀྱི། ངོ་མཚར་མཛད་རྗེས་འཇོག་ས། ཕྱི་རབས་དཔའ་བོ་དཔའ་མོའི། ལོ་རྒྱུས་རྡོ་རིང་བཀོད་ས། མ་འོངས་འགྲོ་དྲུག་སེམས་ཅན། བདེ་བའི་ལམ་སྣེ་ཟིན་ས། འཚེ་མེད་ཞི་བདེའི་འབྱུང་གནས། ཁ་བ་ཅན་གྱི་གནས་མཆོག་ཕྱི་ལ་ནི་གངས་རི་བསྐོར་ཡོད། གངས་རི་ར་བས་བསྐོར་ཡོད། ནང་ལ་ནི་ནོར་བུ་བཞུགས་ཡོད། ཇོ་ཤཱཀ་རྣམ་གཉིས་བཞུགས་ཡོད། དལ་འབྱོར་ལ་ནི་ཚང་བའི་ལ་བོད་མི་བློ་ཁ་ཕྱོགས་སའི་གནས་མཆོག་ས་མཐོ་ལ་མཁའ་རླུང་ལ་གཙང་བ་ང་ཡི་སྐྱིད་པའི་ཕ་ཡུལ། དྲིན་ཅན་ལ་ནི་ཕ་མེས་རྣམས་ཀྱི་ངོ་མཚར་མཛད་རྗེས་འཇོག་ས། ཕྱི་རབས་ལ་ནི་དཔའ་བོ་དཔའ་མོའི་ལོ་རྒྱུས་རྡོ་རིང་བཀོད་ས། མ་འོངས་ལ་འགྲོ་དྲུག་ལ་སེམས་ཅན་བདེ་བའི་ལམ་སྣེ་ཟིན་ས། འཚེ་མེད་ལ་ཞི་བདེ་ལ་འབྱུང་གནས་ཁ་བ་ཅན་གྱི་གནས་མཆོག་ཤམ་བྷ་ལ་ལྷ་ལྡན་ཞིང་ཁམས། ཤམ་བྷ་ལ་སྐྱིད་པའི་གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་ལྷ་ས། ཤམ་བྷ་ལ་ལྷ་ལྡན་ཞིང་ཁམས། ཤམ་བྷ་ལ་ གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་བླ་ས། ཤམ་བྷ་ལ་ལ་འདི་ཞིང་ཁམས། ཤམ་བྷ་ལ་སྐྱིད་པའི་གནས་མཆོག་ཤམ་བྷ་ལ་ང་ཡི་ཕ་ཡུལ། ཤམ་བྷ་ལ་ང་ཡི་བླ་ས། བེ་ལ་ས། ལ་ས། ལ་ས། སི་ཙི་རི་ཙི་ཙི། ཙི་རི་རི་རི། ཙི་རི་རི་རི། གསན་མཁན་རྣམ་པ་ཚོ། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་གནད་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་སྤྱི་ཟླ་6་པའི་ཚེས་13་དང་14་ཉིན་གཉིས་རིང་ཡུ་རོབ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་སྐབས། ཡུལ་དེའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱི་ལྷན་དུ་མཇལ་འཕྲད་གནང་འཆར་ཡོད་པའི་སྐོར་ལ། མངའ་ཁུལ་དེའི་The Baltic Times ཞེས་པའི་གསར་ལས་ཁང་གིས་འདི་ཟླའི་ཚེས་27་ཉིན་གནས་ཚུལ་སྤེལ་གནང་འདུག། འབར་མའི་བྱང་རྒྱུད་ག་ཆེན་མངའ་སྡེའི་ནང་དྲག་སྤྱོད་རུ་ཁག་དང་གཞུང་དམག་གཉིས་སླར་ཡང་གདོང་ཐུག་ལངས་པའི་རྐྱེན་གྱིས་ས་གནས་ཡུལ་མི་སྟོང་ཕྲག་མང་པོ་ཕྱིར་བྲོས་བྱོལ་དུ་བསྐྱོད་བཞིན་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བསྡོམས་རྩིས་བརྒྱབ་པ་ལ་གཞིགས་ན། ད་ལོ་ཟླ་བ་4་པ་ཚུན་ནས་མི་4000་ཙམ་ཕྱིར་བྲོས་བྱོལ་དུ་བསྐྱོད་ཡོད་པ་རེད། དེ་ཡང་ཕ་རན་སིའི་བརྒྱུད་ལམ་གྱིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། འབར་མའི་དྲག་པོའི་སྒྲིག་འཛུགས་གངས་ཅན་རང་བཙན་སྒྲིག་འཛུགས་དང་འབར་མའི་གཞུང་དམག་དབར་ཛ་དྲག་གི་གནས་སྟངས་ལ་རྒྱག་མུས་སུ་ཉེ་ཆར་སླར་ཡང་གདོང་ཐུག་ཆེ་རུ་ཕྱིན་ཏེ། གཞུང་དམག་གིས་དྲག་སྤྱོད་རུ་ཁག་གི་ཐོག་མཁའ་ཐོག་དང་ས་ཐོག་གཉིས་ནས་དྲག་རྒོལ་བྱས་ཡོད་པ་རེད་འདུག། ཡང་ཁ་སང་ཕྱི་ཟླ་4་པའི་ཚེས་29་ཉིན་མོར་བོད་མི་གནས་བཞུགས་ས་གནས་མང་པོའི་ནང་བོད་ཀྱི་དཔའ་བོའི་ཉིན་མོར་སྲུང་བརྩི་ཞུས་འདུག་པའི་ཉིན་དེ་ནི་1998་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། ཐུབ་བསྟན་དངོས་གྲུབ་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་གནང་བ་དང་། ཕྱི་ཟླ་4་པའི་ཚེས་29་ཉིན་དེ་ནི་ཁོང་དགོངས་པ་རྫོགས་པའི་ཉིན་མོ་ཡིན་པས། ཁོང་གཙོས་པའི་བོད་ཀྱི་བསྟན་པ་ཆབ་སྲིད་དང་མི་རིགས་ཀྱི་ཆེད་དུ་བློས་གཏོང་ཆེན་པོ་གནང་མཁན་རྣམ་པའི་ཚེ་སྲོག་ལ་ཆེ་མཐོང་དང་ལྷག་བསམ་ལ་གུས་འདུད། སྙིང་སྟོབས་དང་བློས་གཏོང་ལ་རྗེས་དྲན་ཞུས་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་སེམ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་ང་བྱང་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.